དེ་རེད་ནས། ད་YouTube family ཁྱོད་ཚོ་ཚང་མ་ལ་པེ་ཤ་ག་ཚོད་སླེབས་པ། ད་ཁྱོད་ཚོ་ག་འདྲའི་འགྲོ་ཅིག་ག་ག་རག་ཡོད་རེད་བསམ་གི་འདུག་ད་ཁྱོད་ཚོ་དེ་བ་དེ་ཁྱོད་ཚོ་གེས་བྱེད་ད་ར། ཨ་ནི་ག་ཚོད་སླེབས་ཡོད་རེད་བསམ་གི་འདུག་ཨ་ནི་འོ་དེ་གཅིག་ལབ་མ་རེད་ད་ད་རེད། ཨ་ནི་པེ་ཤ་ག་ཚོད་སླེབས་འདུག་ལབ་ན། འཇིག་རྟེན་བྱ་བ་ར་ད་མི་ཚང་མ་ལ་ཡི་ད། ད་དེ་མི་མང་པོ་ཅིག་གིས་ད་Google AdSense སླེབས་སོང་ལབ་ནས་ད་ག་ལ་བར་ད་སོ་སོ་གི་དགའ་སྣང་དང་ཚོར་སྣང་དེ་མང་པོ་ཅིག་གིས་བརྙན་ཐུང་བཟོས་ཡོད་རེད་ཡ། འོ་འདི་འགྲོ་འོས་ན་ད་དེ་ང་ཚོ་འགྲོ་འོས་ན་ད་འདི་ད་ལྟ་སླེབས་སོང་ལབ་ཡ་ཡོད་ར་ཁྱེད་རྣམ་པ་ཚང་མ་ལ། འདི་འགྲོ་འོས་ན་དཔེར་ན། ཨ་ནི་ཟ་རྒྱུ་ཆུང་པོ། ལོ་འགྲོ་ག་ནང་མི་ནས་བཀྲ་ཤིས་བདེ་ལེགས་སྒོ་ནས་ད་དེ་རིང་དེ་ང་གཉིས་ཡང་ཁྱེད་ཚོ་བསམ་གྱི་ཡོད་ཀྱི་རེད། འདི་ཚོ་ག་ར་ཅིག་ཡོད་ན་ཕྱི་ལོགས་ལ། ང་ཚོ་ད་ལྟ་དེ་ཕྱི་ལོགས་ལ་སྤུ་གུ་འཆམ་འཆམ་ཁྲིད། ཨ་ནི་སྤུ་གུ་གི་ནམ་རྒྱུན་སློབ་གྲྭ་དེ་ཚོ་གི་ཁོ་ཚོ་འདྲེ་ཕྱི་ལོགས་ལ་ཤིང་ནགས་ནང་ཁྲིད་ཀྱི་རེད་ཡ། སློབ་གྲྭ་ཡོད་དུས་ཙམ་པ་ཨ་ནི་འོ་འདི་ལ་ཁོ་གཉིས་ཀྱི་ལྟ་ག་ཁྲིད་ས། ཁོ་ཚོ་ག་ཅིག་འདི་འདྲ་བོ་ཡིན་ན་ཁོ་ཚོ་ཡི་ངལ་གསོ་རྒྱག་ས་ར། ངལ་གསོ་རྒྱག་ས་ས་ཆ་རེད་ཤག་ཨ་ནི་སྙིང་རྗེ་མོ་ལ་འོར་ག་ལ་འོར་སྟབས་བདེ་བོ་ཡག་པོ་ཞིག་འདུག་ལམ་ཁ་ལ་འདྲེ་བསྡད་ས་ད་ཚང་མ་ཡོད་ས། ཨ་ནི་བྱ་བ་འགྲོ་རྒྱག་ན་དེ་གུར་ཡག་པོ་ཞིག་དཔེ་བཞག་མི། ཨ་ནི་འོ་འདི་ང་ཚོ་འདི་པ་ལ་སླེབས་ད་ག་སེ་འདི་བྱེད་དེ་ང་ད་ལྟ་དེ་ཁ་པར་ཞིག་ལྟ་ཡིན་པ་ཡ་མེད། ཡི་གེ་རོ་ཞིག་སླེབས་ཤག་ར་ག་ཡིན་ན་བསམ་ས། ཨ་ནི་ཨ་ཕ་གཅིག་ལ་ད། ཨོ་ཚང་མ་ལ་མགྲོན་ཁང་ནང་མི་ནས་བཀྲ་ཤིས་བདེ་ལེགས། ད་ད་རེས་ཁ་ལོར་གནས་ཚུལ་ག་རེ། ཁ་ལོར་གནས་ཚུལ་ཡག་པོ་ཅིག་བཤད་ཡོད་ར་ད་ཁྱོད་ཚོ་ལ། ད་ཁྱོད་ཚོ་ག་ཡིན་ན་བསམ་གི་རེད། ད་དང་པོ་དེ་ང་ཚོ་ད་རེས་ང་ཚོ་སྤུ་གུ་མཉམ་དུ་ཨ་ནི་སྤུ་གུ་ཁ་ལ་ད་རེས་ང་ཚོ་ཤིང་ནགས་ལ་འཆམ་འཆམ་འགྲོ་ལ་ས། ཨ་ནི་ཨ་ཕ་ང་ཚོ་ཤིང་ནགས་ཁ་ཅིག་ཁོ་ཚོ་ད་ར་སློབ་གྲྭ་གི་འགྲོ་དུས་ཨེག་ཊི་བི་ཊི་གང་བྱེད་ཀྱི་ཡོད་མེད་སྟོན་དགོས་ལ་ས། ཨ་ནི་ང་ཚོ་དེ་ནས་འགྲོ། ཨ་ནི་ཁོ་ཚོ་ཁ་ཅིག་ད་འདི་ཡན་དེ་ཁོ་ཚོ་འདིར་བཞག་ཀེམ་པིང་བྱེད་ས་བྱས་ངལ་གསོ་རྒྱག་ད་རྩེད་མོ་རྩེ་ཁོ་ཚོ་ཤིང་ནགས་ལ་ཁྲིད་དགོས་ར་འོ་འདིར་བཞག་ཨོ་ཁེ། ད་ང་ཁ་ལ་ད་རེས་གནས་ཚུལ་ཁ་ལོ་རེད། གནས་ཚུལ་བཟང་པོ། Good news ད་ཁ་ལོ་good news དེ་ར། ང་ཚོ་ལ་good news དེ་རེད། ད་ང་ཚོ་ཡ་ད་སྤུ་གུ་མཉམ་དུ་འདི་བྱེད་ཨ་ནི་ངའི་སྐྱེ་དམན་ལ་ས་ཏག་ཏག་ཁ་རེ་མེ་སེ་ཇི་སླེབས་ཤག་མོ་ཡོད་ག་དེ་ཤག་དཔེ་མ་འདི་ཡ་ཡོད་ལ་ས་ཡེ་སི་ཨ་ནི་འདི་ག་རེ་མོ་དཔེ་དགའ་དེ་ཤག་ཡིན་ཁ་ཅིག་བཟོ་ལ་ཡིན་པ་ཧོབ་ག་ལ། ཨ་ནི་མོ་YouTube པེ་ཤ་སླེབས་ཤག་ལ་ས་མོ་ཡོད་ག་ན་ཅིས་ང་ཧེ་དགའ་ས་ཡ། ཨ་ནི་ཡ་བཀྲ་ཤིས་བདེ་ལེགས་ད་ཀོན་གྷི་རེ་ཊི་ད་མང་པོ་ཡོད་ལ་ས་ཡ། ཨ་ནི་འོ་དེ་འདྲ་འགྲོ་ལ་ས། ཁོ་ངས་དང་པོ་YouTube པེ་ཤ་སླེབས་ཤག་ལབ་ར་ཁོ་ཡིད་ཆེས་མི་འདུག་ཨ་ལ་ས་དེ་འདྲ་མགྱོགས་པོ་སླེབས་རེད་ལ་ས་ཡ། ག་ཅི་ལབ་ན་ད་ང་གཉིས་ཞེ་དྲག་ད་འགྲོ་གོ་མ་ར་ཡ། སྤྱི་ཟླ་10པ་ནས་འགོ་བཙུགས་རེད་ཡ། 2024གི་ཨ་ནི་ད་དེ་ཡང་ཁྱེད་ཚོ་བཀའ་དྲིན་རེད་ཡ། ཨ་ནི་ངས་ཁོ་ལ་ད་ང་ཚོ་ཧ་གོ་གོ་མ་ར་ནམ་རྒྱུན་YouTube ད་པེ་ཤ་སླེབས་དུས་ག་འདྲས་ཡོད་ག་འདྲས་འགྲོ་ཡིན་ན་ད་ང་གཉིས་ར་ངས་ཁོ་ལ་པེ་ཤ་སླེབས་ཤག་ལབ་ར་ག་འདྲས་ཧ་གོ་འདུག་ལ་ས་ཡ། འདི་ངས་ནས་ད་མོ་ནི་ཊའི་ཛི་བྱེད་ལབ་ན་འདྲས། འགྲོ་སྟངས་ཤིག་འདུག་འདི་ཆ་ཚང་ཁོ་ཚོས་ཀྱིས་བྱེད་ལབ་ནས་ངས་བྱེད་ཡིན་པ་ཡ། ཁྱེད་ཚོ་བདུན་ཕྲག་གཅིག་སྔོན་ལ། ད་རིང་ཨེ་འདྲས་འདི་ངས་འདི་པ་འདྲས་པེ་ཤ་སྟོན་ཡ་འདི་ག་ཅིག་འདི་ལ་ཀླད་ཀོར་ལབ་ནས་སྟོན་བསྡད་ཡོད་དོ་ནི། ད་ལྟ་ང་ཚོ་དེ་ཁོ་ལབ་པ་ནང་བཞིན་སྤུ་གུ་ག་ཅིག་ཡར་མར་ཁྲིད་བྱེད་རོགས་ཡ་ནི་འདི་མེ་སེ་ཇི་ལས་གཅིག་བལྟས་ཡིན་པ་ཡ། པེ་ཤ་ཐོན་བསྡད་ཤག་ངས་ཁོ་སྟོན་ཡིན་པ་མགྱོགས་མགྱོགས་པེ་ཤ་སླེབས་ཤག་ཨ་ལ་ཁོ་ཧང་སང་ཡ། དེ་འདྲས་མགྱོགས་པོ་སླེབས་རེད་ལ་ཟེར་ཡ། འོ་ལབ་ཡིན་པ་ཡིན་ནས་ད། ད་ལྟ་འདི་པེ་ཤ་ད་ང་ཚོ་ཐེངས་མ་དང་པོ་ད་འདི་སྤྱི་ཟླ་དང་པོ་ག་ཅིག་པེ་ཤ་ད་ཡ། ད་སྤྱི་ཟླ་དང་པོ་ལབ་ན་ད་ཁ་སང་རྫོགས་ར་ཡ། ད་ལྟ་ང་ཚོ་མོ་ནི་ཊའི་ཛི་བྱ་དུས་ཏག་ཏག་ད་ཚེས་30ཆགས་ཀྱི་འདུག་ར། དཔེར་ན་ཟླ་བ་སྤྱི་ཟླ་དང་པོ་ག་ཅིག་རྐུབ་སྟོད་ཉི་མ་དེ་ཆགས་རེད་ཡ། ད་ད་རིང་འགྲོ་ཡིན་ན་ཚེས་ག་ཚོད། གཉིས། ཡ་ཚེས་ག་ཚོད་2 ད། ཚེས་2 རེད། ཚེས་ 2། འོན་ཏེ། རེད་ད། ད་སྤྱི་ཟླ་དང་པོ་འགོ་བཙུགས་གཉིས་པ་འགོ་བཙུགས་ད་ར། ང་ཚོ་དང་པོ་གི་ཉི་མ་རྐུབ་སྟོད་གཉིས་ག་ཅིག་འགྲོ་ཡིན་ས་རེད་ད། འོན་ཏེ་བར་ལ་ད་མོ་ནི་ཊའི་ཛི་ཆགས་ནས་ཕྱིར་ད། ཨ་ནི་ངས་ཁོ་ལ་བསྟན་ཡིན་པ་ཡ། ཨ་ནི་ག་རེ་བསམས་ཁྱོད་པེ་ཤ་འདི་མཐོང་ནས་ཧ་འགྲོ་ཞིག་དྲན་སོང་། པེ་ཤ་འདི་རེད་ད། ག་འགྲོ་སོང་ད། པེ་ཤ་དང་པོ་ཀླད་ཀོར་ར་ལ་ཡག་པོ་ཧ་གོ་མི་འདུག་དེ། ཡ་དེ་ད་འདི་འགྲིག་དེ། ཡ། ཨ་འདི་ཤ། འདི་ཤ་ནི། ད་YouTube family ཁྱོད་ཚོ་ཚང་མ་ལ་པེ་ཤ་ག་ཚོད་སླེབས་པ་ད་ཁྱོད་ཚོ་ག་འདྲས་འགྲོ་ཅིག་ག་ག་རག་ཡོད་རེད་བསམ་གི་འདུག་ད་ཁྱོད་ཚོ་དེ་བ་དེ་ཁྱོད་ཚོ་གེས་བྱེད་ད་ར། ཨ་ནི་ག་ཚོད་སླེབས་ཡོད་རེད་བསམ་གི་འདུག་ཨ་ནི་འོ་དེ་གཅིག་ལབ་མ་རེད་ད་ད་རེས། ཨ་ནི་པེ་ཤ་ག་ཚོད་སླེབས་འདུག་ལབ་ན། ཅིག་བསྟན་བཞག་ར། ད་མི་ཚང་མ་ལ་ཡི་ད་ཡ་ང་ཚོས་ད་ཐེངས་མ་དང་པོ་ར་ད་ཡུ་ཊུབ་པེ་ཤ་ལེན་ན་ག་འདྲས་འགྲོ་ལི་གན་ན་ག་ཚད་ཡིན་ན་བསམ་གི་ད་ད་ང་ཚོ་འདི་ཡིན་ན་འོ་འདིར་ད་ངའི་ལ་བ་འགྲོ་ཡ། ད་ད་ལྟ་ང་གཞུག་གུ་དེ་ཚོ་ད་ལེན་མྱོང་ཡོད་མ་ར། ང་གཉིས་ཧ་གོ་གི་མ་ར་ར་ག་འདྲས་ལེན་གི་ཡོད། ཡིན་ནའི་ད་ང་མོ་ནི་ཊའི་ཛི་ཆགས་ནས་ཅེ་ཚེས་30་འགྲོ་ཆ་ད་ཉི་མ་སྤྱི་ཟླ་2་པ་གི་ད་རྐུབ་དུས་ཉི་མ་གཉིས་གསུམ་ག་ཅིག་འགྲོ་རེད། ད་སྤྱི་ཟླ་ཨ་ནི་སྤྱི་ཟླ་དང་པོ་གི་ཁོང་ཚོས་གི་འདི་ར་ད་ད་ལྟ་གཉིས་པ་ཟིན་ཚར་ར་ཡ། ད་སྤྱི་ཟླ་དང་པོ་ག་ཅིག་པེ་ཤ་འདི་རེད་ལ་ནི་བླུག་ཡིན་ཟེར་ད་ ད་ར། ད་ང་ཚོ་2025་ནས་ད་པེ་ཤ་ར་ཡ་ག་ཅིག་ད་འདི་ འགོ་བཙུགས་སྤྱི་ཟླ་དང་པོ་གི་ཚེས་30་དུ་བ་ནས་རེད། ད་ངས་ནི་ཆ་ཡ་མར་ད་མོ་ནི་ཊའི་ཛི་ལ་ཡི་དོ་ཡ་འོན་ཏེ་ཆ་ནས་ཅེ་པེ་ཤ་འགོ་བཙུགས་གོ་ལ་ར། ཨ་ནི་འོན་ཏེ་ད་འོན་ཏེ་ར་འོན་ཏེ་ང་ཚོ་གོ་ཞེ་དྲག་ཡག་པོ་ཚུད་ཡོད་མི་འདུག་འོན་ཏེ་རེད་ཤི། ད་ཡང་འདི་སྤྱི་ཟླ་དང་པོ་གི་ཉི་མ་གཉིས་གསུམ་ཅིག་གི་རྐུབ་དུས་འགྲོ་ཞིག་ནས་འོན་ཏེ་ར་ཟེར་ཡ། ད་འདི་སྟོན་བཞག་འོ་ར། ད་དེ་ད་ང་གཉིས་ད་འོ་ཚོ་ ཁྱེད་ཚོས་ཀྱི་རྒྱབ་སྐྱོར་བྱེད་པ་ནང་བཞིན་ཡུ་ཊུབ་གི་པེ་ཤ་སླེབས་འདུག་ད་ད་དེ་ ད་བལྟས་འོ་ར་འོ་ཚོ་ད་རེས་ཁོང་ཚོ་ལ་ ཡ། ཏན་ཏན་ཏན། ཇུ་ལ་སི་ཀི་རིན་ཤོཊ་བླུགས། ད་ལྟ་ཡག་པོ་ཞེ་དྲག་མཐོང་མདོག་ཁ་པོ་མ་རེད། ཡ། ད་རྗེས་ལ་ངའི་སྐྱེ་དམན་གྱི་སི་ཀི་རིན་ཤོཊ་བླུགས་ར་ད། ཡ། ད་འོ་འདྲ་འགྲོ་ཅི་རེད་ཤི་ར་ཡ། ནི་ཇུ་ལ་ངས་འདི་ད་ལྟ་ད་དུས་སྟོན་ན་ཞུ་དངོས་སུ་དེ་མི་འདུག་ངས་ཟུར་ལ་སི་ཀི་རིན་ཤོཊ་བླུགས་ར། ནི་ཁྱེད་ཚོ་ལྟ་ད་ར། ད་ར་ཉམས་མྱོང་འགྲོ་རེད་ཤི། ང་ཚོ་ལས་ད་ཡང་པེ་ཤ་དང་པོ་འདི་ག་འདྲས་འགྲོ་ལི་ཡིན་ན་ག་ཡིན་ན་ལས་ཅི་མི་ཚང་མ་ཧང་སང་ཡ་འགྲོ། ད་ང་ཚོས་དང་པོ་ག་འདྲས་འགྲོ་ཡིན་ན་ག་ཡ་དང་པོ་མོ་ནི་ཊའི་ཛི་ཆགས་མ་བྱས་དྲང་པོ་བཤད་ན་ཡང་ང་འདྲས་ཧ་གོ་གི་མི་འདུག་ད་ངས་ཇུ་ལ་འདི་ག་ཅིག་ཌི་ཊེལ་སི་ལབ་འོ་ར། ནི་ཁྱེད་ཚོ་ལྟ་ད་ར། ཨ་ནི་ཐེངས་མ་དང་པོ་ལ་ད་ག་ཚོད་ལེན་ནོ་འོ་ཚོ་ད་པེ་ཤ་གི་འདི་ད་ག་རེ་འདི་ག་སི་གི་འདི་ད་ག་མི་འདུག་ར། ཨ་ནི་ཐེངས་མ་དང་པོ་དེ་ཁྱོད་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་རྒྱབ་སྐྱོར་གནང་བ་ལ། འོ་འདི་ད་ང་ཚོས་པེ་ཤ་ད་པེ་ཤ་ད་དྲང་པོ་བཤད་དེ་འདྲས་ལི་རེ་འགྲོ་བསམ་འཁོར་མ་ག་ཅིན་ད་ལྟ་མོ་ནི་ཊའི་ཛི་ཆ་ནས་ག་ལ་མི་ལ་ཡི་ད་མང་པོ་འགོར་གི་རེད། ཡིན་ན་ད་ད་ང་ཚོ་པེ་ཤ་ང་ཚོ་ལ་རག་མེད་ཡོད་མ་རེད། ད་འདི་ཕི་གི་ན་ས་གོ་རེ་ཅིག་ལ་ཡི་ད་གང་ད་འདི་ཇུ་ལ་ཡང་ཤུ་ག་ཅེ་ལས་ཀ་མང་པོ་ཡོད་ཟེར་ད་ད་ར། ད་དེ་ཚོ་གཞི་ནས་ལས་རྒྱུ་རེད། ངས་ད་ལྟ་དེ་ནེག་སི་ཊི་ད་ལྟ་ད་ཤུ་གུ་ཡི་གེ་ལས་བྱེད་ཀྱི་དང་དེ་ཚོ་ཚང་མ་སྟོན་དགོས་ཨ་ནི། ད་ད་མོ་འགྲོ་ཡིན་ན་འོ་དེ་རེད་ག་ལ་འོ་རེད། མོ་ཡིན་ནས་དང་པོ་ཡུ་ཊུབ་བཟོས་ཡས་དེ་རྒྱུ་མཚན་འགྲོ་ཅིག་ར་གང་ལ་ལྟ་ནས་བཟོས་རེད་ལབ་ན། ད་མོ་ཡིན་ན་ད་པར་རྒྱག་ཡས་དེ་འདྲ་དགའ་བོ་རེད། ད་ངའི་སྐྱེ་དམན་པར་རྒྱག་ཡས་ད་བི་ཌི་ཡོ་དེ་འདྲ་ད་མོ་མེ་མོ་རི་དེ་ད་ཡོད་ཡོད་མང་པོ་ཞིག་མེ་མོ་རི་GB་འགྲོ་ད་ད་ང་མང་པོ་ཉོས་མྱོང་། མོ་ཁ་ཅིག་གི་ཁ་ལོ་རེད། ཨེམ་འདྲ་བོ་ཞིག་ད་དེ་ཁ་འཆར་གཞི་འདྲ་བོ་དེ་ག་ལབ་ན། ད་མོ་རྟག་པར་དེ་སྤུ་གུ་ག་ཅིག་ད་མེ་མོ་རི་དེ་གིར་ལབ་ད་མོ། འོ་དེ་མེ་མོ་རི་གི་ད་དེ་འདྲ་འདྲ་བོ་ཅིག་བྱས་ད་འོ་ཚོ་འོ་དེ་འདྲ་འདྲ་བོ་ཅིག་ད་ག་སོས་ད་གོ་བ་གོ་བ་འགྲོ་གི་ཡོད་མེད་ད། ཁ་པར་ནང་ད་མེ་མོ་རི་གི་ཡ་རྙོག་དྲ་འདུག་འོ་དེ་འདྲ་འདྲ་བོ་རེད་ཤག་ར། ཨ་ནི་དགོང་དག་ད་དེ་སྤུ་གུ་སྐད་ཁོང་ཚོ་རྩེད་མོ་རྩེ་དེ་ཤག་ར་སྐད་ཏིས་ཏིས་གོ་གི་ཡོད་ས་རེད། ཨ་ནི་འོ་དེ་འདྲ་འདྲ་བོ་རེད་ར། ད་ཡིན་ནའི་ཁ་ཡིན་ནའི་འོ་ཚོ། ཡ་ཤི་ནས་མ་ཤེས་མི་འདུག་ག་ལ་ང་ཚོར་བ་ཡག་པོ་ག་རེ་སོང་ལབ་ན་ཡུ་ཊུབ་ད་མོ་འདི་བཟོས་ར། བཟོས་ནས་ག་ཡག་པོ་འདུག་ལབ་ན་ད་ཨེཊ་ལིསི་ང་ཚོ་པེ་ཤ་གཅིག་པོ་མ་ར་ད་ང་ཚོ་འདི་ནང་བཞིན་གྱི་སློབ་སྦྱོང་མང་པོ་རག་གི་ད། སྔོན་མ་ད་ང་ཚོ་ནང་ལ་ཀམ་པུ་ཊར་ད་ད་ལོ་མང་པོ་སྔོན་ནས་ཡོད་ག་ལོ་རེད། འདི་ལ་བེད་སྤྱོད་ཞེ་དྲག་ཡོད་མ་རེད། ག་ཅི་ལབ་ན་ད་ངའི་འདྲ་བོ་ཡུ་ཊུབ་འདྲ་བོ་ད་ལྟད་མོ་འདྲ་བོ་ད་ང་རང་ཙམ་མ་བྱས་ཏིས་ཏིས་ཕྱིར་མ་ཕྱིར་ར། མོ་ནི་ཡུ་ཊུབ་འདི་ག་རེ་ཀམ་པུ་ཊར་ལག་པ་ག་རེ་བྱས་མ་ད་འདི་མོ་འདི་བཟོས་ནས་བྱས་ན་ནི་མོ་ཨེ་ཌིཊ་བྱས་འདྲ་བོ་ད་ད་འདི་ཚོ་ཚང་མ་སློབ་སྦྱོང་ར། ད་འོ་འདི་ག་ཡུ་ཊུབ་བཟོས་ནས་ག་ཡག་པོ་འདུག་ལབ་ན། སློབ་སྦྱོང་ག་ཡིན་ནའི་ད་ཨེ་ཌིཊ་བྱེད་སྟངས་ཡིན་ནའི་རེད། ད་ཀེམ་ར་ཡིན་ནའི་ད་ཀེམ་ར་ག་འདྲས་རྒྱབ་དགོས་མེད་རེད། ད་ཅ་ལག་ཉོ་དུས་ཅ་ལག་ག་འདྲས་ལྟ་དགོས་མེད་དེ། འོ་འདི་བྱས་སློབ་སྦྱོང་ང་ཡིན་ན་འོ་འདི་ཡག་པོ་མཐོང་། སློབ་སྦྱོང་མང་པོ་རག་གི་ད། སློབ་སྦྱོང་རག་ནས་ཞེ་པོ་ཞིག་ད་ར། པར་མོ་ནི་པར་དང་བི་ཌི་ཡོ་རྒྱབ་ནས་ཡང་འདི་ལ་ག་འདྲས་རྒྱག་དགོས་མེད། མོ་ཊ་ནང་ལ་ཨ་ནི་ག་འདྲས་སྒྲིག་དགོས་མེད། ད་འདི་ཚོ་ཚང་མ་སོ་སོ་ཡང་སྦྱང་དགོས་ད། ང་ཡིན་ནའི་སྔོན་མ་འདི་འདྲས་ཞེ་པོ་ཀློག་པ་ལ་ཡང་དོ་སྣང་ཞེ་དྲག་མེད། ད་མོ་འོ་འདི་བྱེད་དུས་ཡང་རོགས་པ་དང་མཉམ་དུ་འདི་འདྲས་བྱས་ནས། ད་འདི་ཡུ་ཊུབ་ལ་འདི་པེ་ཤ་གཅིག་པོ་མ་རེད་ཤག་ད་ཡ་མཉམ་དུ་ལ་ཅེ་ནལ་གེན་བྱེད་ན་ད་ཡག་པོ་ར་ཡག་ཤོས་ར། ཡ་ཉམས་མྱོང་བྱེད་ད་མེན་གཙོ་བོ་ཉམས་མྱོང་ཡག་པོ་བསགས་འདུག་སློབ་སྦྱོང་གི་ཡག་པོ་རག་འདི་མཉམ་དུ་ད། ཨ་ནི་ཆུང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 ་དེ་འདྲ་མང་པོ་ཤེས་ངེས་འདུག་ནང་བཞིན་གྱི་དངོས་གནས་ད་ལྟ་ཡུ་ཊུབ་བཟོས་ན་ད་ཁེ་ཕན་འགྲོ་བོ་ད་ང་རང་ཉིད་ཀྱི་ཚོར་སྐྱོ་དེ་རེད་ད། འདི་ག་རེ་ཁོ་གི་ཤེས་བ་ནང་བཞིན་ཀམ་པུ་ཊར་འགྲོ་བོ་ད་གློག་ག་ཅེ་དེ་ཚོ་རིགས་དེ་ཚོ་སྒང་ལ་དོ་སྣང་ལི་ཡི་འདུག་ར། ང་འགྲོ་བའི་ནང་དངོས་གནས་རེད། ཁོ་ལབ་པ་ནང་བཞིན་སྔོན་མ་ང་འདི་འདྲའི་གློག་ག་ཅེ་དེ་ད་ལྟ་ཀམ་པུ་ཊར་ད་དེ་ཚོ་ད་ལག་པ་ཅེ་འཆང་གི་མེད། ཁོ་བྱེད་དེ་ཡི་རེད་ཨ་མང་ཆེ། ཨ་ནི་ད་ད་ལྟ་སོ་སོ་བཟོས་བྱེད་དུས་འདི་ནང་ལོགས་ལ་ཡར་མར་འགྲོ་ཡ་དང་པར་དང་བརྙན་ཐུང་དང་དེ་ཚོ་ག་ཅེ་ཡང་འདི་ཡག་པོ་ཤེས་ཀྱི་འདུག་ཡ། དེ་བེད་སྤྱོད་བྱེད་སྟངས་ཚོ། ཨ་ནི་དམིགས་བསལ་གྱི་ད་ལྟ་བོད་ཡིག་འགྲོ་ཡིན་ན་ར། ཨ་ནི་ང་གཉིས་འདི་ནང་ལ་བོད་ཡིག་ལབ་མཁན་མང་པོ་བྲིས་མཁན་མང་པོ་ད། བྲིས་མཁན་དཔེ་མང་པོ་ད། བོད་ཡིག་འབྲི་མཁན་མང་པོ་ཡོད་ཙང་སོ་སོའི་གི་ཡང་བོད་ཡིག་གི་དག་ཆ་ཡིན་ནའི་ཅིག་ད་དོ་སྣང་མང་ང་སླེབས་ཀྱི་འདུག་ག་ཅི་ན་ཡང་ང་གཉིས་འགྲོ་བས་ན་ཁ་སྐད་ཀྱི་བྲིས་ཡ་ད་འགྲིག་ཐག་ཆོད་འགྲིག་གི་འདུག་ར། ཁ་ཅིག་ང་གཉིས་གཉིས་ཀ་བོད་པ་སློབ་གྲྭ་འགྲོ་རྒྱུ་ར་ཡ། ཡིན་ནའི་ཡང་དག་ཆ་ཁ་ཤས་ཡང་ཚིག་ཁ་ཤས་བདེ་མ་བདེ་འདྲ་བྱེད་དུས་ཡང་དངོས་གནས་ད་ལྟ་བོད་ཡིག་བྲིས་རྒྱུ་འགྲོ་བས་ན་འདི་ཚོ་ལ་བློ་སོ་སོ་གི་ལྟ་བྱེད་རང་དག་ཆ་ཡིན་ནའི་ཡར་རྒྱས་མང་པོ་འགྲོ་གི་འདུག་ཡ། ང་རང་སྒེར་གྱི་འཚོ་བ་ལ་རེད་ད། འདི་ནང་བཞིན་འོ་འདྲ་ད་ག་ལ་བ་བརྙན་ཐུང་ཡང་ཁ་ཤས་ཀྱིས་ཡུ་ཊུབ་བཟོས་ན་འདྲ་འགྲོ་ད་ང་རང་བསམ་ཚུལ་ད་ཡུ་ཊུབ་བཟོས་ན་ཡང་སྡུག་པ་ད་གལ་མི་འདུག་ར། ང་ཚོ་གཉིས་རྩིས་བྱས་ན་ད་སོ་སོ་ལ་ཕན་ཡོན་འགྲོ་མང་པོ་མཐོང་སོང་། ག་ཅི་ན་དཔེར་ན་སྐད་ཆ་བཤད་སྟངས་ཡིན་ནའི་རེད་ད་སོ་སོ་ཡང་འདྲ་ག་ལ་བ་ང་ཡིན་ནའི་དང་པོ་དུ་བ་བརྙན་ཐུང་འདི་འདྲ་སྐད་ཆ་བཤད་དུས་གཅིག་འདུག་ང་རང་ལ་སྐད་གོ་ར་མ་བསྡད་འགྲོ་ཅི་ཡ། ཁོ་འདི་ངས་མང་པོ་ལབ་ཡིན་པ་ཨ་ཕ་ལས་སོ་སོ་སྐད་གོ་དུས་ཁྱད་མཚར་པོ་འགྲོ་ཞིག་ཡ། ཚོར་སྣང་ཁྱད་མཚར་པོ་ཞིག་སླེབས་ཀྱི་འདུག་ར། ད་ད་ལྟ་ཡིན་ན་ཡང་ད་གོམས་བསྡད་ར་ཡང་ད་ཏིས་ཡར་རྒྱས་འགྲོ་ཞིག་ད་ཡིན་ནའི་ཞེ་པོ་ད་ཡར་རྒྱས་འགྲོ་ཡོད་མ་རེད། ད་ང་ཚོ་ཧ་གོ་གི་ར། ཡིན་ནའི་ཡར་རྒྱས་ད་ཡང་མང་པོ་ཡང་ལྷག་ཡོད་རེད། ཡིན་ནའི་ཡང་ད་དང་པོ་རྩིས་བྱས་ན་སྐད་ཆ་བཤད་དུས་ད་འདྲ་མང་པོ་མང་པོ་བཅད་དགོས་ཁེལ་གྱི་མི་འདུག་སོ་སོ་ག་རེ་ཡིན་པ་ད་ཤ་རྒྱག་བཤད་ཤེས་ཀྱི་ཡོད་པ། ང་འོ་འདི་ཡག་ག་འགྲོ་ཐོན་གྱི་འདུག་ག་རེ་ཡིན་ནའི་འོ་འདི་ད་ཡང་ཁ་ཤས་ཡུ་ཊུབ་བཟོས་ནས་ཡང་ག་འདྲ་འགྲོ་ཡོད་ན་འདྲ་བསམ་ནས་ཡང་ཁ་ཤས་བཤད་མ་ཐུབ་བསྡད་མཁན་མང་པོ་ཡོད། ད་ང་ཚོ་ཕར་ཚུར་སྐད་ཆ་བཤད་ར་འདྲ་མང་པོ་འདུག་ར། བཟོ་དགོས་ད་བསམ་གྱི་འདུག་ད་ཡང་ག་འདྲ་སྐད་ཆ་བཤད་དུས་ག་འདྲ་འདྲ་ལབ་ཡ་ཞིག་ད་ཁྱོད་ཚོ་དེ་འདྲ་ཐོག་ལ་སེམས་ཁྲལ་བྱེད་དགོས་མི་འདུག་ག་སོ་སོ་ཡི་གཅིག་བཤད་ག་ཡང་འདྲ་རྙོག་དྲ་བྱེད་ཡོད་མ་རེད་ད་ཡ། ཡིན་ནའི་ད་ཡང་ཁ་ཤས་ཡང་བརྗོད་བྱ་ཡང་འདྲ་མི་འདྲ་ད་ཁ་ཤས་ཡང་མ་འགྲིག་ཡ་དེ་འདྲ་འདྲ་མི་འདྲ་བཤད་ན་འོ་འདྲ་རྙོག་དྲ་ར་བྱུང་ན་བ་ད་གཞན་པ། ཨ་འདྲ་ཡང་མ་ནམ་རྒྱུན་ང་ཚོ་ཡུ་ཊུབ་ཚོ་གཅིག་གཅིག་གཅིག་ལབ་ཡོད་དུས་གཅིག་གཅིག་དེ་ཚོ་ད་འགྲོ་སྟངས་འགྲོ་ཇི་རེད་ཞུ་བ་ཡ། ནི་འོ་འདི་བཞིན་ནི་དེ་འདྲ་ཡང་བཟོ་དགོས་བསམ་མཁན་ཡོད་ན་ད་ཡང་ཁྱེད་ཚོ་དེ་འདྲའི་སོ་སོ་ག་ལ་བར་ད་ཁུམ་ནི་མ་བསྡད་ལ་བར་ག་ལ་བར་ད་ཡིབ་ནི་མ་བསྡད་ནི་འདྲ་དོན་ནས་ཡང་ཐག་ཆོད་འདུག་འོ་འདི་ལབ་ཡ་ཡིན་པ། ཨ་ནི་ང་ཡ་ད་ལྟ་འོ་འདི་རེད། ད་ང་ར་ཨེ་ཌིཊ་མ་ཤེས་ན་ཡང་ཁོ་ཨ་ཕ་རོགས་པ་ཅིག་ད་ང་ལ་ལྟ་སོ་འོ་འདི་ཡོད། ང་བི་ཌིའོ་རྒྱབ་པར་རྒྱབ་འོ་འདྲ་འགྲོ་ངེས་མ་ནས་འོ་འདྲ་བྱེད་དགོས་ར། ཨ་ཕ་རྟག་པར་ལ་ཁྱོད་མི་གཞན་པ་བི་ཌིའོ་རྐྱང་ལྟ་མི་གཞན་པ་བརྙན་ཐུང་ལྟ་འདི་ལ་ཁྱོད་རང་བཟོས་ན་འགྲིག་གི་འདུག་ལ། ཡང་ང་སྔོན་མ་བཟོས་བཟོ་གི་ཡོད་ད་ཡ། སྤུ་གུ་བརྙན་ཐུང་ད་ང་ཡང་འདྲ་སྔོན་མ་ཨ་ཅིག་གོ་ནས་གོ་ནས་ལྟ་ཡ་དགའ་བོ་ཡོད། དྲན་གསོ་འགྲོ་བྱེད་ནི་ཡོད་ད་ཡ། ཡུ་ཊུབ་དྲན་གསོ་གཅིག་པུ་དེ་འདྲ་བཟོས་ཡོད་ལབ་ན་མི་ཡིད་ཆེས་མི་འདུག་ཨ། དེང་སང་ད་ང་ལ་ཡིན་ན་དངོས་གནས་དང་པོ་ད་འོ་འདི་རང་ཡིན་ད། དྲན་གསོ་ད་ཡོད་རྒྱུ་ད་ལྟ་ཡིན་ནའི་ཡོད། ང་རང་བརྙན་ཐུང་ག་རེ་བཟོས་ན་ཡང་སོ་སོ་དང་འབྲེལ་བ་ཡོད་རྒྱུ་མ་འོངས་པ་ལྟ་དུས་དྲན་གསོ་མཉམ་དུ་ཁྲིད་འགྲོ་ཡ་བྱོས་འདི་ཐབས་ཤེས་བྱེད་ཀྱི་ཡོད། འོ་འདི་བྱས་ན་ཁོ་ཡིན་ནའི་རྟག་པར་འོ་འདི་ད་རྒྱབ་སྐྱོར་ཡོད་རེད། འོ་འདི་བྱས་ནས་གཅིག་འོ་འདི་ད་ག་ལ་བར་ད་ང་ལས་འོ་འདི་ང་རང་ཡང་བསོད་བདེ་སྤེལ་དགོས་འགྲོ་རེད་བསམ་གྱི་འདུག་ར། ཡང་ཁ་ཤས་ཡང་གཅིག་གིས་བྱེད་སྙིང་བྲོ་ན་ཡང་གཅིག་གིས་མ་འགྲིག་གཅིག་འདུག་ཡ། འོ་འདྲ་མེད་པ་བྱས་ཡང་ཕར་ཚུར་སུ་གིས་བཟོ་རྒྱུ་ཡོད་ནའི་ཕར་ཚུར་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ང་རང་འགྲོ་བས་ན་ར་བ། ཨ་ནི་ཨ་ཕ་བཀའ་དྲིན་ཆེ། གཅིག་ལ་ད། ཡ་ཨ་ནི་སྒྲོལ་དཀར་ལ་ཡང་བཀྲ་ཤིས་བདེ་ལེགས་མང་པོ་ཡོད་དེ་ག་རེ་སྒོར་མོ་7་དང་པེ་ཤ་80། ཡ་ནང་ཆོས་ཟེར་ཡ་མ་ས་ག་རེ་གཅིག་བསམ་བློ་བཏང་ན་ད་སྒོར་མོ་7་ད་ག་ལ་དེ་རྩེད་མོ་ཟེར་གང་བོ་ཅིག་མ་ར་ཡ། ང་ཚོ་ག་ཤེད་ཐུག་ཅིག་ལ་གཏོར་འགྲོ་ར། ད་ཡིན་ནའི་རེད། ད་སོ་སོ་ག་ཅིག་ག་ལོ་རེད་ཡ། འགོ་བཙུགས་ན་ར་འགོ་བཙུགས་ན་ག་དུས་ནས་མཐར་ག་ལོ་རེད། ཨེན་ཌིང་ཆགས་ཡོད་ར། འགོ་མ་བཙུགས་བྱས་ར་ཡ། ད་ང་བཟོ་དགོས་བསམ་བཟོ་དགོས་བསམ་བསྡད་དེ་ན་ར་འདི་ཅི་ཡོང་ཡ་ཡིན་པ་ར། ངས་མོ་ལ་ཡ་ལབ་ཡོད་ཉི་མ་ནས། ངའི་སྤུ་གུ་ལ་འོ་དེ་རང་ལབ་ཡོད་ར། གང་ཅིག་བསམ་ན་ར་བྱེད་ཐུབ་པ་བྱེད་ར། ཁ་ཡ་ད་ར་ང་ཚོ་སེ་ལི་བི་རི་ཊི་སྤུ་གུ་དེ་འདྲ་ནི་མ་ར་ཡ། དེ་རེད་ད་ཁ་རེ་ལྟ་བ་ད་ཁ་རེ་ཞུ་དེ་འདྲ་ལས་དགོས་ད་ང་ཚོ་དེ་འདྲ་མ་ར། དེ་སི་ཊྲ་གལ་བྱེད་ར་ད་དེ། འོ་དེ་གཅིག་བྱས། ཨ་ནི་ང་དེ་གཞན་པ་གཅིག་ལ་ཡང་ཡུ་ཊུབ་བཟོས་ལ་ནི་ཡང་ལས་སླ་པོ་འདུག་ལབ་ནས་ར། ད་དེ་ངས་ལབ་མེད་ད་ཡ། ཡུ་ཊུབ་བཟོས་ལ་ལས་སླ་པོ་མི་འདུག་དྲང་པོ་བཤད་ཡིན་ལས་སླ་པོ་མི་འདུག་ད། ད་གཅིག་བྱེད་འོ་ཡང་སེ་ཊ་ཨབ་འགྲོ་འོ་གཅིག་གཅིག་བྱེད་འོ་དེ་ར་བྱེད་འདོད་པ་མེད་ན་ཡ་ད་ལངས་འོ་ར། ཡ་ལངས་ཡང་བྱེད་ར། ཡང་འདི་ག་རེ་ཨེ་ཌིཊ་ཕར་བྱེད་ཚུར་བྱེད་ད་འདི་གཅིག་པུ་མ་རེད། ད་ལས་སླ་པོ་འདུག་ལབ་ན་ཡུ་ཊུབ་ལ་ར། ད་འདི་ཡང་འདི་ཏག་ཏག་བསྡད་ཀྱི་མི་འདུག་དཀའ་ལས་ག་ལ་བར་དཀའ་ལས་འདུག་ད་དཀའ་ལས་འདུག་ཡ་ཨེ་ཌིཊ་བྱེད་འོ་རེད། ཡ་ལངས་འོ་རེད། ཨ་ནི་ཡ་མ་ད་ག་ལ་བར་ཡ་མ་བིའུ་འདི་ད་ག་འདྲས་ནས་སྙིང་རྗེ་མོ་གང་སོ་སོ་གང་ཐུབ་ཐུབ་བྱེད་དགོས་ར། ད་ལྟ་ཉན་ཡོད་དེ་ཁོང་ཚོ་ལ་ཏིས་ཨེན་ཊར་ཊེན་མེན་ཊི་བྱས་སོ་སོ་ཡོད་བྱས་ད་ཞར་ད་ཞོར་ལ་ར། ངས་ལམ་སང་རྒྱབ་སྐྱོར་ལེན་མི་འདུག་ཡ་ར། ཡ་ཡ། བི་ཌིའོ་དང་པོ་ཁོ་ར་བཟོས་བ་དང་འདྲ་ཡོད་མ། ང་ཚོས་དང་པོ་བཟོ་དུས་དཔེར་ན་ཆ་བཞག་ན་ར་ད་ཡུ་ཊུབ་སབ་སི་ཀ་རའིབ་བྱེད་མཁན་དང་པོ་600་700་ལ་མང་པོ་དེ་ར། འོ་འདྲ་རེད་ཤག་ད་ནི་ཡུ་ཊུབ་ལ་ཡ་དེ་འདྲ་ཤག་སོ་སོ་བརྙན་ཐུང་ག་རེ་བཟོས་ནས་མི་འདུག་བརྙན་ཐུང་ད་ཁྱོད་རང་གིས་དཔེ་ཡག་པོ་ཅིག་བཟོས་བསམ་ན་ཡང་འདི་མི་གིས་ཡག་པོ་དགའ་ཡ་འགྲོ་ཆགས་ཀྱི་མི་འདུག་ད་འདྲ་ཤག་ཡང་ད་འདི་ལབ་ཐུབ་མི་འདུག་ཁྱོད་རང་གིས་བརྙན་ཐུང་ཡག་པོ་བཟོ་རྒྱུ་འདི་ད་ད་རིང་འདི་དཔེ་ཡག་པོ་འགྲོ་གི་རེད་ལབ་ཤག་ད་འདི་ཅི་མི་འདུག་ཡང་མི་ཁ་ཤས་ཀྱིས་འདི་དགའ་གི་མི་འདུག་ར། ཡང་ཁ་ཤས་ཀྱིས་གཞན་པ་ཞིག་དགའ་གི་འདུག་འོ་འདྲ་ད། འོ་འདི་བྱས་ནས་བརྙན་ཐུང་ཁྱེད་རང་ག་རེ་བསམ་པ་འདི་བཟོས་རོགས་ཨ་ཡ། འོ་འདི་རེད་ཤག་ཨ་ནི་མཇུག་ལ་ག་འདི་འགྲོ་ག་འདི་འགྲོ་གི་མེད་ལ་འདི་ད་ག་ལ་བར་མི་ལྟ་མཁན་དང་འདི་འདྲའི་ལ་ཅིག་འགྲོ་ཤེས་ཡོད་དུས་ཡ། འོ་འདྲ་འགྲོ་ཤེས་རེད་ད། ཡ་ད་སོ་སོ་ཐོག་ནས་ད་ར་སོ་སོ་ག་བྱས་ནས་ལྷག་བསམ་རྣམ་དག་ག་བྱས་ནས་སོ་སོ་ཐོག་ནས་ག་ཡག་ཡག་བྱེད་ར། ཨ་ནི་འདི་ལ་འགྱོད་པ་ཡོད་མ་རེད། ད་ཕར་ཕྱོགས་ལ་ཡ་ཅིག་ལྟ་མཁན་ཡོད་ནའི་རེད་མ་ཡོད་ནའི་ང་ཚ་བོ་ན་འོ་དེ་འདྲ་རེད། སོ་སོ་ཐོག་ནས་ག་ཐུབ་ཐུབ་ཅ་ལག་ཡིན་ནའི་ཡག་པོ་ཉོས། ག་ཡིན་ནའི་ག་ཐུབ་ཐུབ་སྟོན་ཡག་ཅིག་བྱེད་ར། ཨ་ནི་ཕ་ད་ཨོ་ཌི་ཡེན་སི་ཁོ་རང་ཚོ་ལྟ་མ་ལྟ་ཁོ་རང་ཚོ་ར། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཡ་དེང་སང་འོ་འདྲ་རེད་ད། སྤྱིར་བཏང་གི་ག་ཅི་ལབ་ན་ཡུ་ཊུབ་དང་དེ་ཚོ་ག་རེ་ཡིན་ནའི་རེད་ད་ར། སྐད་ཆ་དྲང་པོ་དང་ཨ་ནི་ཁ་ཐུག་ཅིག་བཤད་བཞག་ན་ཨ་ནི་མི་ཚང་མ་དེ་ལ་དགའ་བོ་བྱེད་ཀྱི་འདུག་ཡ། ད་འོ་འདི་རེད་ད། ཡང་ཁ་ཤས་ཡང་ཡུ་ཊུབ་ད་ལྟ་ཨ་ཕ་ཡི་ལབ་ནང་བཞིན་ཀམ་པུ་ཊར་དང་དེ་འདྲ་གི་ཨི་ཕེག་དང་འདྲ་མི་འདྲ་སྤྲད་ནས་ཡང་བཟོ་མཁན་མང་པོ་ད་ར། ཡང་དེ་འདྲའི་ལ་ཡང་ཁ་ཤས་སོ་སོ་ཡག་པོ་ཤེས་ཀྱི་ཡོད་ན་རེད་ད། ཡང་དེ་འདྲའི་ལ་བཟོས་ནས་དཔེ་ཡག་པོ་འགྲོ་གི་འདུག་ར། ཨི་ཕེག་སྤྲད་ཡ་ད་ཅིག་ཡོད་ར། ག་ལ་བར་ད་བེག་གྷ་རའུན་ཌི་ད་ཅིག་ལའིཊ་ནིང་ད་འདྲ་མི་འདྲ་མིའུ་ཛིག་ད་འདྲ་མི་འདྲ་བྱེད་ཡ་འདུག་ཡ། ད་དེ་ཚོ་ཡང་དེ་འདྲའི་སྒང་ལ་ཤེས་མཁན་ཡོད་ན་རེད་ད། ཡང་ཁྱོད་རང་ཚོ་ཁ་ཤས་སྐད་ཆ་ཁོ་རང་མ་བཤད་ནས་དེ་འདྲའི་ཁོ་རང་བཟོ་ཡ་འདུག་ཨ་ཡ། འོ་ནས་འོ་འདི་ང་རང་གིས་ཁྱེད་རང་ཚོ་ལ་ད་འདྲ་ཡང་ཁ་ཤས་སྐད་ཆ་བཤད་མི་མདུན་ལ་ཐོན་ཡ་མ་ཐོན་ཡ་ད་ཐོན་མ་ཐུབ་ཡ་འདྲ་ཡོད་ན་རེད་ད། ཡང་སོ་སོ་གློག་ཀླད་རིགས་ལ་སོ་སོ་ཡག་པོ་ཡོད་ན། ཁྱེད་རང་སྐད་ཆ་ཁོ་རང་མ་བཤད་ར་པར་གཅིག་པོ་རྒྱག་ཨ་ནི་དེ་ལ་དཔག་པའི་མིའུ་ཛིག་རྒྱབ་ལོགས་ལ་བླུགས། གཞས་དང་ད་ག་རེ་གདངས་འགྲོ་དེ་ཚོ་ཚང་མ་སོ་སོ་རྒྱབ་ལོགས་ལ་བླུགས་ནས་ཨ་འདྲས་ཁོ་རང་བརྙན་ཐུང་བཟོས་དེ་ད་ཁྱེད་རང་ཉི་མ་གཅིག་མ་འོ་གཅིག་ཡང་འགྲོ་འགྲོ་ད། དེ་འདྲས་འགྲོ་མཁན་ད་ག་ཚོད་ག་ཚོད་འདུག་འོ་འདི་འགྲོ་ད་ལྟ་བསམ་བློ་བཏང་ན་ངས་འོ་འདི་ད་ང་ཚོ་དེ་འདྲས་སྒང་ལ་ཞེ་པོ་མཁས་པ་ཡོད་མ་རེད། འོ་འདི་དཔེ་ཡག་པོ་མཐོང་གི་འདུག་ར། ཁ་ཅིག་ལ་ན། ང་ཚོས་བོད་སྐད་རྒྱག་གོ་ར། ད་དཔེར་ན་ཆ་བཞག་ན་ང་ཚོ་འགྲོ་བ་ཡིན་ན་བོད་པ་གི་སྐད་དེ་ཞེ་པོ་ཤུགས་ཆེན་པོ་ཁྱབ་གོ་མ་ར། ད་ལྟ་བསམ་བློ་བཏང་ད་དེ་འདྲའི་སྐད་མེད་རྒྱུ་དང་དེ་འདྲའི་བརྙན་ཐུང་ཁྱོད་རང་ཡག་པོ་བཟོ་ཐུབ་གི་ཡོད་ན་ད་དེ་འཛམ་གླིང་གང་ས་ཡི་ལྟ་གི་ར་ཡ། མ་རེད། ཁྱོད་ག་རེ་བསམ་གི་འདུག་ཡ་ཡ་འོ་དེ་འདྲའི་ད་རེད། ར་དོན་ཐུབ་ངེས་འོ་ ཡ་ད་ཡ་སོ་སོ་ད་འདི་ར་འདི་གཅིག་པོ་ངས་འདི་ལབ་ད་ཁ་ཅིག་ལ་ད། མི་ཕལ་ཆེར་ང་བསམ་ན་ད་བྱེད་དགོས་བསམ་ར་བྱེད་དགོས་བསམ་བསམ་བསམ་ནས་ལྷག་བསྡད་ད་གཅིག་འདི་འདྲ་བྱས། ད་འདི་ཚོ་ཤོར་ཊི་ཨི་ཕེག་ཡ་ད་སོ་སོ་བརྙན་ནས་གློག་ཁ་ཅིག་འདི་ཚོ་ཊེག་ནིག་ཁ་ཅིག་འོ་དེ་ག་རེ་གློག་ཁ་ཅིག་གྷ་ར་ཕིག་ད་འདི་ཚོ་ཡག་པོ་ཡོད་ན་ར་འདི་ཚོ་ཏིས་ལས་སླ། ང་ཚོ་བརྩིས་ན་ར་ཁོང་ཚོ་རྦད་ལས་སླ་ཆགས་ཡོད་རེད་བསམ། ད་ང་ཚོ་ད་ཛི་རོ་ནས་ཡ་ཛི་རོ་ཀླད་ཀོར་ནས་ཡ་འཛེག་ཀླད་ཀོར་ར། ད་ང་འདྲ་བོ་ཏིས་ཤི་མ་ཤི་ག་གོ་ཤེས་མེད་ཡ། ད་ཡིན་ནའི་ད་སོ་སོ་སྦྱང་སྦྱང་ད་ཨ་ནི་སོ་སོ་ག་འདྲས་ཡག་པོ་བཟོ་ཐུབ་ཐུབ་སོ་སོ་ཐབས་ཤེས་སྦྱང་། སོ་སོ་ཡག་པོ་བྱས་ག་དུས་ནས་སོ་སོ་ཡག་པོ་བྱས་ཀྱི་ཨེམ་འདི་ཁྱེར་ར། སོ་སོ་ཡག་པོ་ཆགས་སོ་སོ་ཡག་པོ་ཆགས་དགོས་བསམ་ན་འདི་ཨོ་ཊོ་མ་ཊིག་ཕར་ཕྱོགས་དེ་ཡག་པོ་ཆགས་འགྲོ་ར། ད་ང་འདྲ་བོ་དེ་འདྲ་བོ་རེད་ཤག་ཡ། སོ་སོ་ཡག་པོ་བྱས་བྱེད་ར་ཨ་ནི་སོ་སོ་ཡག་པོ་ཆགས་ན་འགྲིག་གོ་ར། ཨ་ནི་ཕར་ཕྱོགས་དེ་ག་ལབ་དགོས་རེད། སོ་སོ་ག་ལེ་ག་ལེ་ཡག་པོ་ཆགས་ན་ནི་ཕར་ཕྱོགས་ག་རེ་ལྟ་མཁན་དེ་ཚོས་ཁོ་རང་ཚོ་ཡག་པོ་ག་ལེ་ག་ལེ་མཐོང་སླེབས་ཀྱི་ར། འོ་དེ་འདྲ་འདྲ་བོ་རེད་བསམ་གྱི་འདུག་ད། ཡ་ཡ་ད་འོ་འདྲ་འདྲ་བོ་ཞིག་ཡིན་དེ་རིང་ཡ། ཨ་ནི་ངས་འདི་ནས་མར་མཇུག་ལ་འདི་ད་ལྟ་ག་ལབ་དགོས་རེད། ད་པེ་ཤ་འདི་འདྲ་འགོ་བཙུགས་དུས་ཨ་ནི་ཁོང་ཚོས་ཀྱི་ཡུ་ཊུབ་ཀྱི་ཡི་གེ་སླེབས་ཀྱི་རེད་ལབ་ཀྱི་འདུག་ཨ་ཡ་ར། ད་ང་ཚོ་ལ་ད་ལྟ་སླེབས་མ་སོང་། ཨ་སླེབས་ན་ངས་འདི་ད་བཏོན་ནས་འདི་ནས་མར་བརྙན་ཐུང་འདི་མཉམ་དུ་ཞིག་སྟོན་དགོས་ར། དེ་རིང་འདི་ག་ཅི་ལབ་ན་འདི་དེ་རིང་ཉི་མ་ཁོ་རང་ལ་ང་གཉིས་འདི་སླེབས་སོང་ཨ་ཡ། འདི་འོ་འདི་བྱས་ནས་ད་ང་རང་གཉིས་འོ་འདྲ་འདྲ་བོ་ག་ལབ་དགོས་རེད། འདི་དེ་རིང་འགོ་ཅི་དེ་རིང་བདག་བྱས་ན་མཇུག་མ་ང་གཉིས་ལྟ་དུས་ཨ་དེ་རིང་ང་གཉིས་འདི་འདྲ་འགྲོ་དུས་པེ་ཤ་འདི་སླེབས་སོང་ཨ་ལབ་ཡ་ཅིག་ང་གཉིས་འོ་འདི་འདྲ་བོ་བྱེད་ཀྱི་ཡོད་ཨ། བརྙན་ཐུང་སྤྱིར་བཏང་གི་མང་ཆེ་སོ་སོ་ལ་བྱུང་དུས་འོ་འདི་དུས་ཁོ་རང་བཟོས་ར། མཇུག་མ་ང་རང་གཉིས་ལྟ་དུས་ར་འདི་དྲན་གསོ་དང་མཉམ་དུ་བསྡད་ཀྱི་འདུག་ཨ་ཡ། འོ་འདི་བྱས་ནས་ད་དེ་རིང་འོ་འདི་ཡི་གེ་འདི་ད་ལྟ་འདྲ་སླེབས་རོགས་ཨ་ཡ། ཨ་ནི་སྒོར་མོ་7་འདི་མཐོང་ས་ཡ། ཨ་ནི་འོ་འདི་བྱས་ནས་ང་གཉིས་ལ་ཡ་ཁོ་གཉིས་དེ་དེ་རྩེད་མོ་རྩེ་བསྡད་ཡིན་ཟེར་ར། སྤུ་གུ་གཉིས་ཁ་ཆེན་ཁོ་རང་གཉིས་སྔོན་མ་དེ་རྩེད་མོ་རྩེ་ས་རེད་ད། ཁོ་གཉིས་ཕ་གིར་རྩེད་མོ་རྩེ་བསྡད་ཤག་ད་ལྟ་རྒྱབ་ལོགས་ལ། ཨ་ནི་ང་གཉིས་འདི་འོ་འདི་ད་ལྟ་བཟོས་ཡིན་པ། ཨ་ནི་འོ་འདི་ད་ང་རང་གཉིས་ཉམས་མྱོང་འདྲ་བོ་ཅིག་མདོར་བསྡུས་ཅིག་བཤད་རོགས་ཨ། མཇུག་ལ་ནི་ཡི་གེ་འདྲ་བོ་འདི་ལས་ཡིག་སྐོགས་འདི་ཚོ་སྟོན་གྱི་འདུག་ཨ། འོ་འདི་སྟོན་ཡ་དུས་ཚོད་སླེབས་དུས་ངས་སྟོན་དགོས་ཨ་ཁྱེད་ཚོ་ལ། ཡ་ཡ་ཨ་ནི་བཀའ་དྲིན་ཆེ། སྙིང་ཐག་པ་ལ། སྙིང་ཐག་པ་ནས། ཡ་ད་ང་བོད་སྐད་ངའི་བོད་སྐད་ག་ལ་བར་ད་ང་ཚོ་གཞིས་ཆགས་ར་ང་ཚོ་ཁ་ཐུག་ཁ་ཐུག་མ་ཤེས། ང་ཡང་སྙིང་རྗེ་ཞེ་དྲག་ཤེས་ཤེས་ཤིང་མེད་ར། ད་ཡིན་ནའི་སྙིང་ཐག་པ་ལ་ཁྱོད་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཁྱོད་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་རེས་ང་ཚོ་སྒོར་མོ་7་དང་པེ་ཤ་50་དེ་རེད་80་དེ་ར་རེད། ཨ་ནི་ཐུགས་རྗེ་ཆེ། ཡ། དེ་ཡ་རེད། ད་བདེན་པ་རེད། ད་ཁོ་ལ་འགྲོ་སྒོར་མོ་7་དང་འདི་ལ་དུས་ཁེ་ད་མ་རེད་རོ། ཡིན་ནའི་ད་འགོ་གཅིག་བཙུགས། འགོ་བཙུགས་པ་ནང་བཞིན་ཁྱེད་ཚོས་རྒྱབ་སྐྱོར་བྱེད་ནས་ད་འདི་འགོ་ག་ལ་བར་ད་འདི་གཅིག་རག་རོ། ཡ་འོ་འདི་བྱས་ན། ཡ་ཡ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་། ད་དེ་གྲང་མོ་འདུག་ད་ང་གཉིས་ཁོ་གཉིས་ད་ཨ་ནི་མར་ག་ལེ་ག་ལེ་ལོག་འགྲོ་ཡིན། ཨ་ནི་བཀའ་དྲིན་ཆེ། ཚང་མ་ལ་ཚེ་རིང་། ཧེ་ལོ་ཚང་མ་ལ། ད་དེ་འགོ་ནས་སྒྲོལ་དཀར་ནང་མི་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ད་ད་ལྟ་ཁྱེད་རང་ཚོ་གང་གཟིགས་པ་ནང་བཞིན་གྱི་ཨ་ནི་ད་ ད་ལྟ་བརྙན་ཐུང་དེ་ནི་ད་ང་ཚོ་དེ་རིང་ད་བརྙན་ཐུང་དེ་བཟོས་ནས་འགོ་བཙུགས་ནས་བྱས་ཨ་ནི་ད་ག་འདྲས་ལབ་དགོས་རེད། ད་ཡུ་ཊུབ་ཀྱི་ཨ་ནི་མོ་ནི་ཊའི་ཛི་ལབ་ནས་བྱ་ཡ་འདུག་ད་པེ་ཤ་བཟོ་ཡ་གི་ད་འགོ་བཙུགས་ཀྱི་འདུག་ལབ་ནས་ཡི་གེ་སླེབས་ཤག་ད་འོ་འདི་ག་ཅེ་ད་འདི་ངས་ལ་ང་གཉིས་འདི་ཡི་གེ་དེ་སླེབས་པ་དང་ཨ་ནི་ངས་ཁྱེད་རྣམ་པ་ལ་ད་ལྟ་འདི་སྒང་བརྙན་ཐུང་འདི་ཆ་ཚང་ཅིག་འདི་ཉིན་མོ་ཁོ་རང་ལ་བཟོས་ཡིན་རོ། ག་ཅི་ལབ་ན་ད་འདི་སོ་སོ་ཉི་མ་དེ་བྱུང་རྒྱུ་འདི་ང་ལ་བཟོས་བཞག་ན་ནི་ཡང་སོ་སོ་ཡ་ཏིས་ག་ལ་བར་ད་འདི་ཉི་མ་དེ་ཏག་ཏག་འདི་ཡིན་བསམ་ནས་དྲན་གསོ་དང་མཉམ་དུ་གཅིག་འདུག་ཡ། འོ་འདི་བྱས་ནས་ད་འདི་གཞུག་གུ་དེ་ཡ་ནི་བཟོ་དགོས་བཟོ་དགོས་བསམ་ནས་ཨ་ནི་བཟོ་ཡ་རག་མ་སོང་དགོངས་དག་ག་ཅི་ལབ་ན་འདི་མཇུག་ལ་ཨ་ནི་ལོ་གསར་དང་དེ་འདྲ་མང་པོ་ཞིག་གྲ་སྒྲིག་འགྲོ་ཕྱིན་འདྲ་བྱས་ནས་འགོར་སོང་ར། ཨ་ནི་འདི་སྒང་ལ་ད་ལྟ་ད་ཡུ་ཊུབ་བཟོ་མཁན་དེ་ཚོ་གིས་ད་མང་ཆེ་ཅིག་ཧ་གོ་གི་རེད། དཔེར་ན་ཡུ་ཊུབ་མོ་ནི་ཊའི་ཛི་ལབ་ནས་བྱ་ཡི་འདུག་ད་དཔེར་ན་ག་ལ་བར་ད་ཚོགས་ཆུང་ནང་ལ་ཞུགས་མཁན་མི་1000ཚང་བ་དང་ཨ་ནི་ཆུ་ཚོད་4000། ད་དེང་སང་ཆུ་ཚོད་3000རེད་འདུག་མིག་ལྟ་སྐྱོ་མིག་གི་ལྟ་སྐྱོ་ཆུ་ཚོད་3000ལོངས་ན་ཨ་ནི་ད་ལྟ་པེ་ཤ་སླེབས་ཡ་གི་འགོ་བཙུགས་ཡ་དེ་ཨ་ནི་འགོ་བཙུགས་ཀྱི་ཡོད་རེད། ད་དེ་ང་ཚོ་འདྲ་བོ་ཡིན་ན་ད་གལ་སྲིད་ད་ལྟ་ངས་ད་ལྟ་སྒང་ལ་བརྙན་ཐུང་སྟོན་པ་ནང་བཞིན་གྱི་ཨ་ནི་སྤྱི་ཟླ་དང་པོ་གི་ད་རྐུབ་སྟོད་ཀྱི་ད་ཟླ་བ་མཐའ་མ་དེ་ལ་ཨ་ནི་འོ་འདྲ་བྱས་ནས་དེ་མི་1000དང་ཨ་ནི་ཆུ་ཚོད་4000འོ་འདྲ་བྱས་ནས་ལོན་སོང་། ཨ་ནི་འདི་ནང་བཞིན་ཡང་ལོན་པ་དང་ཨ་ནི་ལམ་སང་ཡང་པེ་ཤ་རག་ཡོང་ཡ་དེ་འདྲ་ཅིག་ད་མི་འདུག་ཡ། ད་དེ་ཡུ་ཊུབ་བཟོ་མཁན་དེ་ཚོ་གིས་ཧ་གོ་བ་རེད། ཡིན་ན་ཡང་འདི་མཇུག་ལ་སོ་སོ་གི་འདི་ནང་ལོགས་ལ་ཡར་མར་ཡི་གེ་བྲིས་ཡ་ད་ཚང་མ་བྲིས་ཕར་ཚུར་ཡི་གེ་འགྲོ་བཏང་བྱེད་ཡ་ཅིག་ཡོད་རེད། འོ་འདི་ལ་ཏིས་འགོར་སོང་། ཨ་ནི་འདི་སྒང་ལ་ཁོང་ཚོས་ཀྱིས་ད་ལྟ་ད་གུ་གལ་མང་པོ་ཅིག་གི་བརྙན་ཐུང་ནང་ལ་གཟིགས་ཡོད་ཀྱི་རེད། གུ་གལ་ཁོ་རང་གི་ཨ་ནི་ཡུ་ཊུབ་ཁོ་རང་གི་ཨ་ནི་དེ་འདྲའི་ཡི་གེ་ཅིག་སླེབས་ཡོད་རེད། འོ་འདི་སྒུག་བསྡད་ཡིན་པ། ད་ད་རིང་འདྲ་བོ་ཡིན་ན་ད་ཡི་གེ་འདི་འདི་སྔོན་ལ་བདུན་ཕྲག་གཉིས་སྔོན་ལ་སླེབས་སོང་ར། ང་ཚོ་འདྲ་བོ་ཡིན་ན། ཡིན་ནའི་ད་དེ་ལོ་གསར་དང་ཨ་འདྲའི་སྐབས་དཀྱིལ་མ་ལ་ཟིང་འདྲ་ཅིག་ཐེབས་ནས་ཨ་ནི་བརྙན་ཐུང་དེ་ལམ་སང་བཟོ་ཐུབ་མ་སོང་། ཨ་ནི་ད་ད་རིང་ང་སྟོང་པ་ཡིན་ཙང་ངས་དེ་བཟོས་བཞག་ཡིན་ར། ད་དེ་མི་མང་པོ་ཅིག་གིས་ད་གུ་གལ་ཨེཌ་སེན་སི་སླེབས་སོང་ལབ་ནས་ད་ག་ལ་བར་ད་སོ་སོ་གི་དགའ་སྣང་དང་ཚོར་སྣང་དེ་མང་པོ་ཅིག་གིས་བརྙན་ཐུང་བཟོས་ཡོད་རེད་ཡ། འོ་འདི་འདྲ་བོ་ཡིན་ན་ད་དེ་ང་ཚོ་འདྲ་བོ་ཡིན་ན་ད་འདི་ད་ལྟ་སླེབས་སོང་ལབ་ཡ་ཡིན་ར། ཁྱེད་རྣམ་པ་ཚང་མ་ལ་ད་འདི་འདྲ་བོ་ཡིན་ན་དཔེར་ན། ད་ང་ཚོ་འདྲ་བོ་ཡིན་ན་དངོས་གནས་ད་ཡུ་ཊུབ་པ་སུ་ཡིན་ནའི་རེད། ད་བརྙན་ཐུང་བཟོ་མཁན་ཚང་མ་ལ་ད་གཙོ་བོ་ད་དེ་འདྲའི་སླེབས་ཡ་དང་ཨ་ནི་དེ་འགོ་བཙུགས་ཡ་དེ་ཚང་མ་ཨ་ནི་ཁྱེད་རང་རྣམ་པ་ད་གཟིགས་མཁན་དང་ཨ་ནི་ཚོགས་ཞུགས་གནང་མཁན་གྱི་བཀའ་དྲིན་ལ་བརྟེན་ནས་རེད་རེད་བ་ཡ། ཨ་ནི་འོ་འདི་བྱས་ནས་ད་ད་རིང་ཡི་གེ་དེ་སླེབས་ནས་ཨ་ནི་དེ་བརྙན་ཐུང་བཟོ་དགོས་ཡ་རྒྱུ་མཚན་འོ་འདི་ཡིན། ད་གཙོ་བོ་ར་དེ་ནི་ཚོགས་ཞུགས་བྱེད་མཁན་དང་ཨ་ནི་རྟག་པར་ད་ངའི་བརྙན་ཐུང་ལྟ་བསྡད་མཁན་དང་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་སྒྲོལ་དཀར་ནང་མི་ད་ང་ཚོ་བཞི་གིས་ཨ་ནི་ཐོག་ནས་བཀའ་དྲིན་ཆེ་ལབ་ཡ་ཡིན་ཡ། ང་ཚོ་འདྲ་བོ་ཡིན་ན་ད་དུས་ཚོད་ཐུང་ཐུང་ཅིག་ལ་སྤྱི་ཟླ་10པ་ཟླ་ཉིན་10པ་ནས་འགོ་བཙུགས་ནས་ད་ད་ལྟ་ནང་ལ་དེ་འདྲའི་ག་ལ་བར་ད་ཡི་གེ་དེ་སླེབས་དེ་འདྲའི་ཚང་མ་བྱས་ཡ་དངོས་གནས་ད་ཁྱེད་རང་ཚོ་ཚོགས་ཞུགས་གནང་མཁན་དེ་ཚོ་གི་བཀའ་དྲིན་རེད་རེད་བ། འོ་འདི་བྱས་ན་ནི་སྙིང་ཐག་པ་ནས་ད་ཐུགས་རྗེ་ཆེ་ལབ་ཡ་ཡིན། འོ་འདི་བྱས་ན་ད་ང་གཉིས་འདྲ་བོ་ཡིན་ན་འདི་སྔོན་ལ་ད་དེ་འདྲའི་ཡི་གེ་སླེབས་པ་དང་དེ་འདྲའི་ད་ཁྱེད་ཚོ་ག་ཅིག་དེ་འདྲའི་ལོངས་ཤག་ཨ་ནི་པེ་ཤ་སླེབས་ཡ་འགོ་བཙུགས་ཤག་ལབ་པ་དང་ཨ་ནི་ཏག་ཏག་ང་གཉིས་འོང་དུས་ད་ལྟ་སྒང་ལ་བརྙན་ཐུང་སྟོན་པ་ནང་བཞིན་རེད། ང་ཚོ་སྤུ་གུ་འཆམ་འཆམ་ཁྲིད་ཤིང་ནགས་དེ་ནས་འགྲོ་བསྡད་པ་འོང་དུས་སླེབས་ཤག་རང་ཏག་ཏག་འོང་དུས་ཉི་མ་ཁོ་རང་བརྙན་ཐུང་ཅིག་བཟོས་ཡིན་པ། འོང་དུས་བྱས་ན་ག་ཅི་ལབ་ན་ད་ར་སོ་སོ་ཉི་མ་དེ་ལ་བྱུང་རྒྱུ་དེ་ལ་བཟོས་ན་ཡང་སོ་སོ་ཡ་ཏིས་ཚོར་བ་ཅིག་ཡོད་ར། འདི་ཉི་མ་ལ་ང་ཚོ་དེ་འདྲའི་ཡི་གེ་སླེབས་སོང་ཨ་མེ་སེ་ཇི་སླེབས་སོང་ཨ་ལབ་ནི་ཅིག་འདུག་ཨ་ཡ། སོ་སོ་གི་ཚོར་སྣང་འདྲ་བོ་ཞིག་འོང་དུས་ཁར་ཐུག་དེ་འདྲ་བྱས་ནས་བཟོས་བཞག་ཡིན་པ། ད་དེ་མཇུག་ལ་ནི་ཡི་གེ་འདི་འདྲས་ད་ལྟ་ད་དེ་བཟོ་མཁན་དེ་ཚོ་གིས་ད་ཧ་གོ་གི་ར། ཡིན་ན་ད་ངའི་བརྙན་ཐུང་གཟིགས་མཁན་དེ་ཚོ་འདྲ་བོ་ཡིན་ན་ད་ཡུ་ཊུབ་དེ་འདྲ་བཟོས་ཚར་དུས་ཨ་ནི་ད་མི་ཚེ་ལོངས་ཡ་དེ་ལོངས་ཆུ་ཚོད་ཚེ་ལོངས་ཡ་དེ་ལོངས་བྱས་ན་ཨ་ནི་དེ་མཇུག་ལ་ཁོང་ཚོས་ཀྱིས་ད་ཁྱོད་རང་གི་ཡུ་ཊུབ་པ་གི་ད་ནང་ལོགས་ལ་ད་ཚོགས་ཞུགས་ལབ་དགོས་ར་དེ་འདྲ་གཅིག་ནང་ཚུད་ཀྱི་ཡོད་ར། ཁོང་ཚོ་གིས་ཁས་ལེན་དུས་ཡི་གེ་དེ་སླེབས་ཀྱི་རེད་ཡ། ཡི་གེ་དེ་སླེབས་ན་ཨ་ནི་ཁྱོད་རང་གི་དེ་ནང་ལོགས་ལ་གསང་བ་ཨང་གྲངས་ཅིག་ཡོད་རེད། འོ་འདི་གསང་བ་ཨང་གྲངས་དེ་ཕ་གི་ནང་བླུགས་ནས་ནི་ཁྱོད་རང་ཡུ་ཊུབ་ག་བྱས་ནི་ག་ལ་བ་ད་ཟླ་བ་ཟླ་བ་ལ་པེ་ཤ་སླེབས་ཡ་ག་ཚོད་སླེབས་ཀྱི་ཡོད་ནས་ད་ཨ་ནི་སོ་སོ་གི་དེ་ཚོ་ཚང་མ་ད་ཁོང་ཚོ་གི་ཁས་ལེན་འདྲ་བོ་ཞིག་རེད་དེ། འོ་འདི་རེད་ལབ་ཡ་ཡིན། ཨ་ནི་འོ་འདི་བྱས་ནས་ད་ར་ད་ངས་ལབ་པ་ནང་བཞིན་ད་ཡང་བསྐྱར་ཡང་བསྐྱར་འདྲ་བོ་ཆགས་ཡོད་འདུག་ར། ཡིན་ནས་ད་དངོས་གནས་འོ་འདི་ད་ཡུ་ཊུབ་སུ་ཡིན་ནས་ཚང་མ་འོ་འདི་ར་བརྙན་ཐུང་བཟོ་མཁན་ཚང་མ་གིས་ནི་འདི་ད་གཟིགས་མཁན་དང་ཨ་ནི་ཚོགས་ཞུགས་གནང་མཁན་གྱི་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་རེད་བ། ཨ་ནི་ད་འདི་ཚོ་སྐོར་ཡིན་ན་ད་ལྟ་ང་ལ་དེ་འདྲའི་ང་རང་ཚོ་རོགས་པ་དེ་འདྲའི་ད་ག་ ག་ལབ་ད་ཁ་ཤས་སྙིང་རྗེ་དབྱིན་ཇི་དང་དེ་འདྲ་དེ་ཧ་མ་གོ་མཁན་ནས་བོད་ཡིག་ལ་ཕར་བསྒྱུར་བསྡད་དེ་འདྲ་དཀའ་ལས་འདུག་ཨ། དེ་འདྲ་འགྲོ་བས་ནས་ཡང་དེ་འདྲ་སྐོར་སྐད་ཆ་དྲི་མཁན་མང་པོ་འདུག་ཨ་ནི་འདི་མཇུག་ལ་ད་ང་རང་ལ་ད་ལྟ་བྱུང་ཚར་ཡིན་ཙང་ཨ་ནི་ཡང་སོ་སོ་དེ་འདྲ་སྐོར་ཏིས་ཁ་ལོ་ཀླད་པ་ལ་ཏིས་གསལ་བོ་ཁ་གསལ་བོ་དེ་ཡིན་ད། འོ་འདི་བྱས་ན་སྔ་གཞུག་ལ་ང་རང་དུས་ཚོད་རག་དུས་ཅིག་ལ་ཡང་ངས་ཁྱེད་ཚོ་དེ་ཚོ་སྐོར་འདྲ་ཆ་ཚང་བྱས་ནས་མ་ཡག་པོ་བྱས་ནས་ང་རང་ག་རེ་བྱུང་བ་དང་ང་རང་གིས་ག་འདྲས་བཟོས་ཡོད་པ་དེ་ཨ་ནི་ངས་དེ་ནས་མ་བརྙན་ཐུང་ཅིག་བཟོས་ནས་མཇུག་ལ་ཁྱེད་རང་ཚོ་ལ་འདི་སྐོར་གཙང་མ་ཅིག་ཨ་ནི་གང་ཐུབ་ཐུབ་གཙང་མ་བཤད་ཡ་ཅིག་ཐབས་ཤེས་བྱས་ནས་བཟོ་གི་ཡིན་རོ། ཨ་ནི་འོ་འདི་དུས་འདི་མཇུག་ལ་གཟིགས་རོགས་གནང་། ཁ་ཤས་ནི་ད་ལྟ་འདི་ངས་ལ་ད་ང་ཚོ་ཁ་ཤས་ཡང་སོ་སོ་འཆམ་པོ་དང་འདྲ་འདི་འདྲའི་ག་འདྲའི་མོ་ནི་ཊའི་ཛི་ལབ་ན་ག་འདྲའི་ཆགས་ཀྱི་ཡོད་རེད། ད་ཨ་ནི་པེ་ཤ་ཟ་ཡ་ག་འདྲའི་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཡང་གཞས་བླུག་མ་བླུག་ཀོ་པི་རའིཊ་ལབ་ནས་ལས་ཡ་འགྲོ་འདི་འདྲའི་ག་འདྲའི་རེད་འདྲ་ད་ར་མང་པོ་ཅིག་ཡང་ཧ་གོ་མཁན་ད་ཚང་མ་གིས་ཧ་གོ་བསྡད་ཡོད་རེད། ད་ཧ་མ་གོ་མཁན་ཡང་མང་པོ་ཅིག་གིས་འདི་འདྲའི་ཡང་ཟུར་ལ་སྐད་ཆ་དྲིས་ཀྱི་འདུག་ར། ང་རང་འདྲ་བོ་ཡིན་ན་དངོས་གནས་དང་པོ་ད་དེ་སེ་ཊིང་ལབ་དགོས་ར། དེ་འདྲའི་མ་འདྲའི་ཡི་གེ་དེ་ཚོ་བྲིས་ཡ་དེ་འདྲའི་སྐབས་སུ་ཡང་ཁོང་ཚོས་ཀྱིས་དེ་འདྲའི་རྟགས་རྒྱག་ཡ་དེ་འདྲའི་མང་པོ་ཞིག་འདུག་ར། དེ་འདྲའི་མང་པོ་ཅིག་དངོས་གནས་ང་རང་ཡིན་ན་ད་ཨིན་ཇི་ཁྲ་ལ་ཁྲུམ་པི་དེ་མགོ་ཚོས་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་གི་ཁ་ལོ་གདེང་ཚོད་སླེབས་ཀྱི་མི་འདུག་ད་དེ་ཚོ་དང་པོ་སྦྱང་དུས་ཡག་པོ་བྱས་ནས་སྦྱང་དགོས་རེད་ལབ་ཀྱི་འདུག་མི་མང་པོ་ཡོད། ད་འོན་ཏེ་གདེང་ཚོད་མ་སླེབས་སྐབས་སུ་ཡང་དེ་ཡིན་ན་མེད་ན་བསམ་ཡ་དེ་འདྲ་བྱུང་དུས་ཡང་དེ་འདྲའི་བརྙན་ཐུང་བཟོ་མཁན་རྙིང་པ་དེ་འདྲ་ལ་སྐད་ཆ་མང་པོ་དྲིས་ཡོད། ཁ་ཤས་ནི་ཡང་དྲང་པོ་བཤད་ན་ལམ་སང་ལན་རྒྱག་གི་མི་འདུག་ར། དྲང་པོ་བཤད་ཡིན་ན་ཡང་ཁ་ཤས་འགྲོ་ཡིན་ན་དངོས་གནས་ཧང་སང་མེ་སེ་ཇི་བཏང་བ་དང་ལན་རྒྱག་ཡིན་ན་སོ་སོ་གི་སི་ཀི་རིན་ཤོཊ་བྱས་ནས་སྟོན་འདི་འདྲ་བྱེད་མཁན་ང་ལ་མང་པོ་བྱུང་སོང་ར། དཔེར་ན་ད་ངས་ཁ་སང་སྔོན་མ་ཅིག་ལབ་ཡིན་ར། ང་དང་པོ་འགོ་བཙུགས་དུས་ཙམ་པ་ད་ལྟ་ཟླ་བ་ལགས་ཁོ་རང་གིས་འདི་འདྲ་སི་ཀི་རིན་ཤོཊ་བྱས་ནས་འདི་འདྲ་མང་པོ་བསྐུར་གནང་སོང་། ཨ་ནི་ད་ལྟ་འགོ་ནས་བཀའ་དྲིན་ཆེ་ལབ་ཡ་ཡོད། འདི་མཇུག་ལ་ད་ལྟ་དེ་གུ་གལ་ཨེཌ་སེན་སི་དེ་ཚོ་སླེབས་དུས་ཙམ་པ་འགྲོ་ཡིན་ན་ཨ་ནི་ད་ལྟ་ངའི་བུ་ཡ་རབས་དང་དེ་ཚོ་ལ་སྐད་ཆ་དྲིས་དུས་དངོས་གནས་ཁོ་རང་གིས་དེ་ཚོ་ཚང་མ་འགྲེལ་བཤད་དཔེ་ཡག་པོ་རྒྱག་གནང་སོང་། དེ་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་ཡོད། སུ་དང་སུ་ད་ར་སྐད་ཆ་དྲིས་དུས་ལན་རྒྱག་ད་དངོས་གནས་བརྙན་ཐུང་བཟོ་མཁན་གསར་པ་ཡིན་པའི་ཆ་ནས། དངོས་གནས་ད་རྙིང་པ་དེ་འདྲས་ཀྱི་ང་ཚོའི་གི་ད་རྙིང་པ་བཟོ་མཁན་ཡག་པོ་དེ་ཚོ་ལ་སྐད་ཆ་དྲིས་འདྲི་བྱེད་དུས་ཁོང་ཚོས་ཀྱི་ལན་འདྲ་བོ་རྒྱག་ན་དངོས་གནས་སེམས་པ་དགའ་གི་འདུག་ར། ཡ་ག་ཡིན་ན་ཅིག་ལན་སྤྲད་ད་ཁ་ཤས་ཡང་ལན་མ་སྤྲད་མཁན་འདུག་དྲང་པོ་ཤོད་ར། ཡང་མིང་བཏོན་ན་ཡག་པོ་མི་འདུག་དེ་སྐད་གྲགས་ཚ་བོ་ཡག་པོ་ཡོད་མཁན་ནམ་རྒྱུན་བརྙན་ཐུང་ནང་ལ་དེ་ཚོ་སྐོར་དཔེ་ཡག་པོ་འགྲེལ་བཤད་རྒྱག་གི་འདུག་ཡང་འོ་དེ་ཚོ་ག་ཅན་ཡང་སྦྱང་ཡ་ད་དེ་འདྲ་མང་པོ་འདུག་ད་ཡང་སྒེར་གྱི་དེ་འདྲ་སྐད་ཆ་དྲིས་དུས་ཡང་ལན་ཞེ་དྲག་མ་རྒྱག་མཁན་རེད། ད་ར་ད་ཡང་ཁོ་རང་ཚོས་ལན་མ་རྒྱག་ལབ་ན་ཡང་ཁ་ལོ་བྲེལ་ལ་ད་དེ་འདྲས་ངེད་ཀྱིས་བཏང་བ་ད་དགའ་སྡུག་རྒྱག་མཁན་དེ་འདྲས་ཡོང་སྲིད་པ་ར། འོ་དེ་བྱས་ནས་ཡང་དེ་འདྲས་བྲེལ་ལ་འགྲོ་བ་ཆ་ནས་ཡང་ལན་རྒྱག་དྲན་པ་བརྗེད་ཡང་ད་བརྙན་ཐུང་བཟོ་མཁན་ར་དྲག་ག་དེ་ཚོ་ཡིན་ན་དངོས་གནས་ད་ལྟ་མཆན་ད་དེ་འདྲས་ཡི་གེ་ལེན་མཁན་མང་པོ་ཡོད་ཀྱི་རེད་བ། འོ་དེ་བྱས་ནས་ཡང་མི་ཚང་མ་ཅིག་ལྟ་ཡ་ལས་པའི་དེ་འདྲས་ཡང་ཁ་ལོ་རེད། དུས་ཚོད་མ་རག་པ་དེ་འདྲའི་ནང་ལོགས་ལ་ཡང་ཆད་འགྲོ་ཡོད་སྲིད་པ་རེད། འོ་འདི་བྱས་ནས་ཡང་སོ་སོ་ཁ་ལོ་སེམས་པ་གཏིང་ལ་གལ་ཤུགས་ཆེན་པོ་མ་ལེན་པ་ད་ཁོ་དངོས་གནས་ཏིས་ཁ་ལོ་ད་སྐད་གྲགས་ཚ་བོ་རེད་ལབ་པ་ར། ད་བོད་པ་ནང་ལ་སྤྱིར་བཏང་ཞུ་གུ་ད་སྐད་གྲགས་ཡོད་རྒྱུ་ད་གཅིག་གཉིས་པོ་དོ་ད་མི་འདུག་ཡ། ཡིན་ནའི་ད་ཁ་ལོ་བྲེལ་ལ་འགྲོ་ཆ་ནས་ཡང་ལན་རྒྱག་མ་སོང་བསམ་ཡ་ཅོག་སོ་སོ་འོ་འདྲ་བསམ་ནས་བསམ་བློ་བཏང་ན་ཡག་ག་འདུག་ར། ཡིན་ནའི་ད། ད་ལྟ་སོ་སོ་ལས་དྲག་ག་ད་ཡོད་དཔེར་ན་བརྙན་ཐུང་བཟོ་མཁན་ད་བོད་པ་ནང་ལ་ད་དེང་སང་ད་བརྙན་ཐུང་བཟོ་མཁན་དཔེ་མང་པོ་འདུག་འོ་ང་འགྲོ་བ་ན་དྲང་པོ་བཤད་ན་ཡང་སྔོན་མ་བོད་པ་བརྙན་ཐུང་དཔེ་མང་པོ་ལྟ་གི་ཡོད་ར། ཡིན་ནའི་ད་སོ་སོ་བཟོ་ཡ་འགོ་བཙུགས་དུས་འདི་ལས་མང་ང་ཧ་གོ་གི་འདུག་དྲང་པོ་བཤད་ན་ཡོད་བརྙན་ཐུང་བཟོ་མཁན་གསར་པ་མང་པོ་དཔེ་ཧ་གོ་གི་འདུག་ད་ང་འགྲོ་བ་ན་འོ་འདྲ་བསམ་གི་འདུག་དངོས་གནས་རྙིང་པ་འདི་ཚོ་ལ་སྐད་ཆ་དྲིས་རོགས། ང་རང་ཡིན་ནའི་དྲིས་ཀྱི་ཡོད། དེ་འདྲའི་ངོ་མ་ཤེས་ནས་ང་ཁ་ལོ་ར་ང་ངོ་ཤེས་ཀྱི་མེད་ཡང་ཁོ་ལ་སྐད་ཆ་དྲིས་ན་ངོ་ཚ་ཡ་འགྲོ་ད་སོ་སོ་གི་རྒྱ་གར་མ་སོང་ང་ཚོ་ཁ་ལོ་པམ་ཤོར་ཡ་འགྲོ་དེ་འདྲ་འདུག་ཡ། དེ་འདྲའི་འགྲོ་ད་ང་རང་ནི་ཚོར་གི་མི་འདུག་ར། ཁྱེད་རང་ཚོ་གསར་པ་དེ་ཚོ་བཟོ་མཁན་དེ་ཚོ་ཡིན་ནའི་དེ་འདྲའི་ལ་ངོ་ཚ་དང་འཚེར་སྣང་བྱེད་དགོས་རེད་བསམ་གི་མི་འདུག་ཁ་ཅིག་ན་མི་ཡིན་ན་སྤྱིར་བཏང་གི་ད་ལྟ་ད་བོད་པ་ཡུ་ཊུབ་པ་རྙིང་པ་མང་པོ་འདུག་ཡ། དེ་ཚོ་འགྲོ་བ་ཡིན་ན་ང་ཚོ་རྟག་པར་ཐུག་གི་ནི་ཡོད་མ་རེད། ཡ་ནི་ཡང་སོ་སོ་ལ་ཡུ་ཊུབ་སྐོར་བརྙན་ཐུང་གི་སྐོར་བརྙན་ཐུང་སྔོན་མ་རྙིང་པ་མང་པོ་ཡོད་མཁན་དེ་ཚོ་ལ་སྐད་ཆ་དྲིས་ན་ཁོང་ཚོ་ཉམས་མྱོང་དང་ད་ག་ལ་བ་ང་རང་གི་བསམ་ཚུལ་དང་ཉམས་མྱོང་དང་ཨ་ནི་ཁོང་ཚོ་དེ་དྲག་ག་ཡོད་རེད་བསམ་ན་ང་ཚོ་ཡི་སྐད་ཆ་དྲི་དགོས་རེད་བ། དེ་སྐྱོན་གང་ཡང་མི་འདུག་ཨ་ར། སྐད་ཆ་དྲིས་བཞག་ན་ད་ང་འོ་འདྲ་རོ་ཚོར་གི་འདུག་ར། ཨ་ནི་ཡང་ཁ་ཤས་སྙིང་རྗེ་གལ་སྲིད་འདྲ་སྐད་ཆ་དྲི་མཁན་ཡོད་ན་ང་རང་གི་རེ་སྐུལ་འདྲ་བོ་ཅིག་ཡིན་ར་བ། ད་སྤྱིར་བཏང་གི་མང་ཆེ་རྙིང་པ་དེ་ཚོ་ལ་སྐད་ཆ་དྲི་ཡི་རེད་བསམ་གི་འདུག་ཡ། ང་རང་བས་འདྲ་འདྲ་བོ་བྱས་ནས་ད་ཏིས་སྐད་གྲགས་ཚ་འགྲོ་ད་ནམ་རྒྱུན་དེ་འདྲའི་སྐོར་ཧ་གོ་མཁན་ལ་སྐད་ཆ་དྲི་གི་ཡོད་རེད་བ་ཡ། ཨ་ནི་སྐུ་མཁྱེན་སུ་དང་སུ་ཡིན་ན་གལ་སྲིད་བརྙན་ཐུང་བཟོ་མཁན་གསར་པ་དེ་འདྲས་ཀྱི་སྙིང་རྗེ་སྐད་ཆ་དྲིས་ཀྱི་འདུག་ན་ལན་རྒྱག་རོགས་བྱེད་ཡ། དེ་ང་རང་གི་རེ་སྐུལ་འདྲ་བོ་ཅིག་ཡིན། ད་ཡང་སྒེར་གྱི་ལན་རྒྱག་མ་རྒྱག་ད་དྲང་པོ་བཤད་ན་སོ་སོ་གི་འདོད་པ་རེད་ཡ། སུ་ལ་སུ་རོགས་པ་བྱེད་ནས་མ་བྱེད་ནས་ཡང་ཁ་ཤས་ལས་ཀ་དང་ད་དེ་འདྲས་ད་བརྙན་ཐུང་སོ་སོ་བཟོ་དུས་དངོས་གནས་ཧ་གོ་གི་འདུག་དེ་ལས་སླ་པོ་མི་འདུག་ར་ཡ། དྲང་པོ་བཤད་ན་ཅིག་བྱས་འགྲོ་ད་དེ་ཚོ་ང་ཚོ་སྔོན་ནས་དེ་འདྲས་སྒང་ལ་ཡང་དཔེར་ན་ད་ལྟ་གློག་ཆས་རིགས་ལ་མཁས་པ་ཡོད་ན་ད་དེ་ལས་སླ་ཡོད་ས་རེད་ཡ། ད་ཞེ་པོ་མཁས་པ་མེད་ན་ཡང་འདི་འདྲས་ཡར་མར་བཟོ་ཡ་ལས་དུས་ཚོད་མང་པོ་འགོར་གི་འདུག་ར། དངོས་གནས་དཀའ་ལས་དཔེ་འདུག་འོ་དེ་བཞིན་ཡང་མི་གཞན་པ་ཡིས་ཅིག་སྐད་ཆ་དྲིས་དུས་དེ་ཡང་འདི་ཚོ་ཚང་མ་མགོ་ནས་སྔོག་བྱེད་དུས་དེ་ཡང་དཀའ་ལས་ཡོད་ཀྱི་རེད་ཡ། སུ་དང་སུ་ཡིན་དགོངས་དག་ཧབ་ཅིག་རྒྱག་འགྲོ་རྒྱག་འགྲོ་བྱེད་ལ་སྐད་འགག་དེ། འོ་འདི་བཞིན་ཡང་མི་སུ་དང་སུ་ཡིན་ནའི་ད་སོ་སོ་གང་བྱས་ཉི་མ་འདི་ཚོ་ཚང་མ་ཚར་ཚར་རེད། ཡང་འདི་སྒང་ལ་མགོ་ནས་མི་ལ་འགྲེལ་བཤད་རྒྱག་དེ་ཡ་ད་འདི་ལས་ཀ་ཅ་སིང་པོ་འགྲོ་བ་ད་དངོས་གནས་མཐོང་གི་ཡོད་རེད་བ་ཡ། ཡིན་ནའི་ད་ག་ལ་བ་ང་རང་གི་རེ་སྐུལ་འདྲ་བོ་ཅིག་ད་འོ་འདྲ་སྙིང་རྗེ་གསར་པ་མང་པོ་ཡོད་རེད། ད་དེང་སང་བརྙན་ཐུང་བཟོ་མཁན་ག་ཚོད་མང་པོ་འདུག་དངོས་གནས་བྱས་ན་ངེད་ཀྱི་ང་རང་བསམ་ཚུལ་རེད། ད་ཡང་ངས་ཚང་མ་ལ་ལབ་ཀྱི་ཡོད་མ་རེད། མི་སོ་སོ་བརྙན་ཐུང་ག་རེ་བཟོས་མ་བཟོས་ད་སོ་སོ་འདོད་པ་རེད་ར། ཡིན་ནའི་ང་རང་གི་བསམ་ཚུལ་ད་ད་ལྟ་བོད་པ་བརྙན་ཐུང་བཟོ་མཁན་དེ་འདྲ་མང་པོ་འདུག་ར། དཔེར་ན་ག་རེ་ཐོག་ལ་ཡིན་ནའི་ཡག་པོ་དང་མི་ཕར་ཕྱོགས་ཧ་གོ་ཡ་དང་ད་ཁ་ཤས་ཡང་ཆོབ་དང་འདི་འདྲའི་ག་རེ་བཟོ་གི་ཡོད་ནའི་རེད། ད་དེ་ཚོ་དངོས་གནས་ཡག་པོ་འགྲོ་ན་ཡག་པོ་ར། ད་ལུང་པ་ག་ཚོད་ཡི་ཁྱབ་ཀྱི་ཡོད་རེད། ད་ཡུ་ཊུབ་འདྲ་བོ་ཡིན་ན་འཛམ་གླིང་ཚང་མ་ལ་ཡོད་ར། འཛམ་གླིང་བོད་པ་བརྙན་ཐུང་བཟོ་མཁན་ག་ཚོད་མང་བ་ཡིན་ན་བོད་པ་ཨ་ཅེ་དེ་ག་ཚོད་མང་བ་ཁྱབ་ཆེ་རུ་འགྲོ་གི་ཡོད་ར། འོ་འདི་བྱས་ནས་ཨ་ནི་ད་ག་རེ་ཡིན་ནའི་ཕར་ཚུར་ཁ་ཤས་སྙིང་རྗེ་གསར་པ་འགོ་བཙུགས་མཁན་དེ་ཚོ་ལ་འོ་འདི་ཚོ་གལ་སྲིད་ཡིན་འདྲ་སྐད་ཆ་དྲིས་བྱས་ན་སྐུ་མཁྱེན་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ཡོད། ད་དེ་ང་རང་ཉམས་མྱོང་རེད། ད་ག་ཅི་ན་ང་རང་འགོ་བཙུགས་ར། འོ་འདི་བྱས་ནས་ད་ང་གསར་པ་བཟོ་མཁན་དེ་ཚོ་ག་ཅི་ང་ཚོར་བ་དེ་ང་ལ་སླེབས་ཀྱི་འདུག་ར། དྲང་པོ་བཤད་ན་འོ་འདི་བྱས་ནས་ད་ང་རང་ཚོར་བ་འདྲ་བོ་དེ་འོ་འདི་ཡིན། འདི་རེ་སྐུལ་དང་མཉམ་དུ་དེ་རིང་འདི་ལབ་ན་བསམ་སོང་ར། ཨ་ནི་འོ་འདྲ་འདྲ་བོ་བྱས་ཨ་ནི་བཀའ་དྲིན་ཆེ། དངོས་གནས་སྙིང་ཐག་པ་ནས་ད་དེ་རིང་ང་ཁྱོ་ག་དང་ཁོང་ཚོ་ལས་ཀ་འཁྱེར་བསྡད་འདུག་ར། གཞན་པ་ང་གཉིས་མཉམ་དུ་ད་འདི་ངའི་ག་ཅི་དེ་ལས། ང་གཉིས་ཕ་གིར་ད་ལྟ་དེའི་བརྙན་ཐུང་ག་ཅི་ཡི་གེ་སླེབས་པ་དང་དེ་དུས་ང་གཉིས་མཉམ་དུ་ཏག་ཏག་ཁྱེད་རང་ཁོ་མཉམ་དུ་ཡོད་རུང་དེ་དུས་ཁོ་གིས་ཐུགས་རྗེ་ལ་ནི་ཚང་མ་ལོ་ལ་ལ་ཡོད་རེད་ཡ། ད་ད་ལྟ་ངའི་གླུ་ཡོད་ནང་བཞིན་ད་འདི་ད་ལྟ་ཡི་གེ་དེ་སླེབས་ཡ་ལ་ཡང་ཏིས་འགོར་གི་འདུག་བདུན་ཕྲག་གཉིས་གསུམ་འགོར་གི་འདུག་ཡ། གལ་སྲིད་ཁྱེད་ཚོ་གསར་པ་དེ་ཚོ་ཡིན་ན་འདི་ཁོང་ཚོས་ཀྱི་འདི་བཏང་ཡོང་གོ་ལ་ནས་ཁྱེད་རང་ཚོ་ལ་ད་ལྟ་ཨི་མེལ་ལི་དང་འོང་དུས་དངངས་སྐྲག་མ་བྱེད་ལ་ཡ་སྒུག་ང་ཡ་དྲང་པོ་བཤད་ན་ཡ་བདུན་ཕྲག་གཉིས་ནང་ལོགས་ལ་ཡིག་སྒམ་དེ་ཡང་སེ་ཡང་སེ་ལྟ་ཡ་འགྲོ་འདྲ་ཆགས་ཡོད་དུ་ར། དྲང་པོ་བཤད་སོ་སོ་གསར་པ་ཡིན་དུས་ཡི་གེ་དེ་སླེབས་ཡོད་ན་སླེབས་ཡོད་ན་བསམ་ཡ་བྱོས་དེ་འདྲ་འགྲོ་བྱུང་གི་འདུག་ཁྱེད་ཚོ་ད་ལྟ་གསར་པ་དེ་ཚོ་འགྲོ་ཡོད་ན་ཡི་གེ་དེ་རེད་སླེབས་ཡོད་དུ་ར། བདུན་ཕྲག་གཉིས་ནང་གཉིས་གསུམ་ནང་སླེབས་ཡོད་འདུག་ཨ་ནི་འོང་དེ་བཞིན་དངངས་སྐྲག་མ་བྱེད་ལ་ཡ། ད་ང་ར་ལ་བྱུང་རྒྱུ་དེ་ཡང་ངས་ལབ་བཞག་ན་ར། འོན་ཏེ་ང་ཡ་དེ་ཡི་གེ་དེ་སླེབས་འདུག་སླེབས་འདུག་ལྟ་ག་ཡང་སེ་ཡང་སེ་འགྲོ་གི་ཡོད་པ་ཡ། ཉི་མ་རྟག་པར་ཡི་གེ་སྔོག་དེ་འོན་ཏེ་འགྲོ་ཡང་ཁྱེད་ཚོས་སྒུག་མཁན་དེ་ཚོ་འདྲ་སྒུག་གོ་བར་ད་སྙིང་རྗེ། འོན་ཏེ་ཡང་སོ་སོ་ལ་ཡི་ད་ག་རེ་ཡིན་ནའི་སོ་སོ་ལ་མ་བྱུང་བར་དུ་ཚོར་གི་མ་རེད་ཡ། འོན་ཏེ་བྱས་ནས་ཨ་ནི་ཁྱེད་ཚོ་དངངས་སྐྲག་བྱེད་འོ་མི་འདུག་ཁོང་ཚོས་ཀྱིས་ཁྱེད་ཚོ་ལ་ཨི་མེལ་ཅིག་སླེབས་ཡི་འདུག་ཡི་གེ་དེ་བཏང་ཡོད་ལ། འོན་ཏེ་བཏང་ཚར་ན་ཁྱོད་རང་ཚོ་ལྷོད་ལྷོད་བྱེད་ད་སླེབས་ཡི་འདུག་ར། ད་ཡང་ཁ་ཤས་མ་སླེབས་མཁན་དེ་འདྲས་དཀའ་ངལ་འདུག་ཡ། འོན་ཏེ་ཚོ་འགྲོ་བས་ན་ཡང་དངོས་གནས་ཡང་བདུན་ཕྲག་གསུམ་ད་དཔེ་ཟླ་བ་གཅིག་འགྲོ་འགྲོ་ན་མ་སླེབས་ན་ཡང་ཁྱོད་རང་ཚོ་སྒོ་ནས་ཡི་གེ་དེ་སླེབས་མ་སོང་ལབ་ནས་སོ་སོ་ཕར་ཡི་གེ་བྲིས་ཡ་འདུག་ཨ། འོན་ཏེ་ཚོ་བྲིས་ལབ་ཡ་ཡ། འོན་ཏེ་འགྲོ་བྱིན་ད་དེ་རིང་འོན་ཏེ་བརྙན་ཐུང་གཙོ་བོ་ད་ང་ཚོ་ནང་མི་བཞི་V4སྒྲོལ་དཀར་ཕེ་མི་ལི་ག་བྱས་ནི་ད་བརྙན་ཐུང་དེ་ཁྱེད་རང་ཚོ་གི་བཀའ་དྲིན་ལ་ད་དེ་ཡི་གེ་སླེབས། ཨ་ནི་ད་པེ་ཤ་ད་བོད་པ་བརྙན་ཐུང་བཟོ་མཁན་ད་པེ་ཤ་ཞེ་པོ་ད་བཟོ་མཁན་ད་ཡོད་མ་རེད་ཡ། སྙིང་རྗེ་ད་ཁ་ལོ་རེད། ད་ཚོགས་ཞུགས་ཡག་པོ་ཡོད་མཁན་ད་རྙིང་པ་དེ་ཚོ་ལ་ད་པེ་ཤ་འོ་ཙི་རག་གི་ཡོད་ཀྱི་རེད། ཡིན་ནའི་ད་ད་ལྟ་ང་ཚོ་འགོ་བཙུགས་ཚར་སོང་ཙང་ཡིན་ནའི་པེ་ཤ་ད་ཞེ་པོ་གང་རག་ཡ་ཡོད་མ་རེད། ཡིན་ནའི་ད་ཁ་ལོ་རེད། ད་ཚོགས་ཞུགས་མང་པོ་ཅིག་བྱས། སོ་སོའི་བརྙན་ཐུང་ལ་དགའ་བོ་བྱེད་དུས་དངོས་གནས་ཡང་སོ་སོ་ཡིན་ནའི་ཅིག་འདྲ་བཟོས་བྱེད་དུས་སེམས་ཤུགས་འཕར་ཡ་དང་ཨ་ནི་ཡང་ད་ག་ཙམ་མིན་པ་བྱས་ནས་ཡང་བརྙན་ཐུང་འདི་བཟོས་ནས་ཡང་མི་མང་ལ་ཅིག་ཁ་ལོ་ག་རེ་བཤད་འདུག་ཨ་ནི་ཡང་ཆོབ་འགྲོ་ཡིན་ན་ཡང་མི་མང་གད་མོ་བགད་ཀྱི་ཆོབ་དེ་ཆགས་ཀྱི་འདུག་མི་འདུག་འོ་འདྲ་ད་ང་རང་ང་ཚོ་འགྲོ་ཡིན་ན་འོ་འདྲ་མང་པོ་ཅིག་བསམ་བློ་བཏང་གི་ཡོད་རེད་བ། ག་རེ་ཡིན་ནའི་ཅིག་ཕར་ཕྱོགས་དེ་ལ་ཅིག་ཧ་གོ་ན་ཡང་མེད་ན་ཆོབ་ཡིན་ན་ཆོབ་ཡང་ཅིག་ཕར་ཕྱོགས་དེ་ཤེས་ཡ་ཡིན་ན་ཤེས་ཡ་འོ་འདྲ་འགྲོ་ཅིག་བསམ་གྱི་འདུག་ར། འོ་འདི་བྱས་ན་ནི་ཚང་མ་ལ་ད་ཁྱེད་ཚོ་བཀའ་དྲིན་ལ་བརྟེན་ནས་ད་དེ་རིང་འདི་ཡི་གེ་སླེབས་འདི་བྱས་ཟེར་བ། འོ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ཡང་མཇུག་ལ་དེ་ཚོ་ད་ལྟ་བརྙན་ཐུང་དེ་ཚོ་བཟོ་ཡ་ད་དེ་ཚོ་སྐོར་ཡང་ཁྱེད་རང་ཚོ་ཟུར་ལ་ཡི་གེ་བཏང་ན་ཟུར་ལ་བཏང་རོགས་ཞུ་རོགས། ཨ་ནི་ལན་རྒྱག་ཆོག་ཨ་ནི་ཡིན་ནའི་འདི་སྐོར་ད་ང་དུས་ཚོད་རག་དུས་ཅིག་ལ་ངས་འདི་སྐོར་ཆ་ཚང་ཅིག་ནི་བརྙན་ཐུང་བཟོ་སྟངས་སྐོར་ཆ་ཚང་ཅིག་ནི་ང་རང་གི་གང་ཐུབ་ཐུབ་ཨ་ནི་བོད་སྐད་གཙང་མ་རྒྱག་ཡ་དང་ཨ་ནི་བོད་པ་རང་གི་འདྲ་ལམ་སྟོན་བྱེད་ཡ་ཅིག་འོ་འདྲ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ཚང་མ་ལ་ཨ་ནི་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ཚང་མ་ལ་ ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ཡང་རྗེས་མ་མཇལ་ཡོང་།